ད་ཕྱི་རྒྱལ་མི་ལུང་པ་ལ་སླེབས་ཡོད་རེད། དེ་ནས་ལས་ཀ་མང་པོ་བྱེད་དགོས་ཐུག་རེད་བ། མི་ཁ་ཤས་ལས་ཀ་གཉིས། མི་རེ་ལས་ཀ་རེ་རེ་ཡོད་ཀྱི་རེད་བ། ཁ་ཤས་ལས་ཀ་གསུམ། ད་དེ་འདྲ་བྱེད་དུས་ལས་ཀ་མང་པོ་བྱེད་དུས་ཨ་ནི་སེམས་ནང་ལ་དེ་ནས་ཅིག་གནོན་ཤུགས། དངངས་སྐྲག་འཚེར་སྣང་། དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྐྱོ་སྣང་། སེམས་པ་གཏིང་ནས་ཅིག་འགྲིག་མ་སོང་བསམ་སྟེ། ཉི་མ་རྟག་པར་ང་རང་གྲོགས་པོ་དེ་གི་མོ་ཊ་རེ་རེ་མཐོང་འོང་དུས་དེ་སྙིང་ནང་ལ་སྙིང་རླུང་ལངས་ཀྱི་ཡོད་ད། ཟེར་ད་ང་རང་ཚོ་ད་ཕྱི་རྒྱལ་མི་ལུང་པ་ལ་སླེབས་ཡོད་རེད། དེ་ནས་ལས་ཀ་མང་པོ་བྱེད་དགོས་ཐུག་རེད་བ། མི་ཁ་ཤས་ལས་ཀ་གཉིས། མི་རེ་ལས་ཀ་རེ་རེ་ཡོད་ཀྱི་རེད་བ། ཁ་ཤས་ལས་ཀ་གསུམ། ད་དེ་འདྲ་བྱེད་དུས་ལས་ཀ་མང་པོ་བྱེད་དུས་ཨ་ནི་སེམས་ནང་ལ་དེ་ནས་ཅིག་གནོན་ཤུགས། དངངས་སྐྲག་འཚེར་སྣང་། དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྐྱོ་སྣང་། སེམས་པ་གཏིང་ནས་ཅིག་འགྲིག་མ་སོང་བསམ་སྟེ། དེ་ནས་ཅིག་སྐྱོ་སྣང་ཡོང་གི་ཡོད། དེ་ནས་ཡང་དངངས་སྐྲག་སྐྲག་མཚན་ལ་གཉིད་མ་ཁུག་ཨ་ནི་མཚན་ནག་གུང་ལ་ཡ་དབུགས་བསགས། འདི་ནི་རྔུལ་ནག་བརྒྱབ། སྐྲག་བསྡད་མཁན་གྱི་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། ཡང་སེམས་ཕམ་བསྡད་མཁན། སེམས་ཞུམ་པ། ད་ག་རེ་བྱས་ན་ཡང་སྙིང་པོ་ཅིག་མི་འདུག་མི་ཚེ་དེ་ལ་སྙིང་པོ་མི་འདུག་ལས་ཀ་མང་པོ་ག་ཚད་བྱས་ན་ཡང་གྲུབ་འབྲས་ཞེ་དྲག་གང་མི་འདུག་ཁང་པ་ཅིག་ཉོས། ཁང་པ་ཉོས་ན་བུ་ལོན་ཡོད་རེད་བ། བུ་ལོན། བུ་ལོན་ལོ་ག་ཚོད་ཡོད་རེད། ལོ་15 20 30 ལོ་30རེད་བ། ད་དེ་ཁང་པ་དེ་བདག་པོ། ཁང་པ་དེ་ང་བདག་པོ་ཐོན་པ་དང་མཉམ་དུ་ཤི་ཤི་རན་འགྲོ་ས་རེད། དེ་ཡིན་དུས་ད་མི་ཚེ་ཆ་ཚང་ཁང་པ་དེ་བུ་ལོན་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་འདུག་ཨ་བསམ་ནས་མི་དཀའ་ངལ། དེ་ནས་ལས་ཀ་མ་བྱས་ན་མི་ཁང་པ་དེ་བརླག་འགྲོ་རེད་བ། ཁང་པ་ཤོར། དེ་ནས་ལམ་ཁ་གཅིག་ལ་ཡ་བསྡད་དགོས་ཐུག་གི་ཡོད་རེད། དེ་ཡིན་དུས་ད། གནོན་ཤུགས། ཕྱོགས་ག་ས་ག་ནས་གནོན་ཤུགས་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་ཡང་ཕན་ཚུན་འགྲན་བསྡུར་ཡང་མང་པོ་ཡོང་གི་རེད། བོད་པ་སྤྱི་ཚོགས་ནང་ལ་ཁོ་མོ་ཊ་རྫིག་པོ་ཞིག་བཏང་འདུག་ད། ང་མོ་ཊ་དེ་རྫིག་པོ་ཞེ་དྲག་མི་འདུག་ལོ་རྗེས་མ་ངས་པེ་ཤ་ཡག་པོ་ཞིག་བསགས་ནས་མོ་ཊ་དེ་ལས་རྫིག་པ་ཞིག་ཉོ་ཡ་ཡིན་བསམ། ཡང་དེ་པེ་ཤ་དེ་བསགས་མ་ཐུབ་བར་ད་ག་ལ་མི་གཅིག་ན། ཡང་གཅིག་ལ་ཡང་ཨ་ཡང་བུ་ལོན་སྤྲད་རོགས་ཅིག་ལབ་ནས་བུ་ལོན་སྤྲད་དགོས་ཐུག་ཡང་སེམས་པ་སྡུག་ནས་ཉི་མ་རྟག་པར་ང་རང་གྲོགས་པོ་དེ་གི་མོ་ཊ་རེ་རེ་མཐོང་འོང་དུས་དེ་སྙིང་ནང་ལ་སྙིང་རླུང་ལངས་ཀྱི་ཡོད་ད། ཡང་གྲོགས་པོ་དེ་གི་ཁང་པ་རྫིག་པོ་ཞིག་ཉོས་ན། ང་རང་གི་སྤུན་ཀྱག་དང་གྲོགས་པོ་དང་སུ་ཡིན་ན་ཡང་། ཉི་མ་རྟག་པར་འདི་ཁང་པ་དེ་ཡང་འགྲོ་ནས་ཡང་སྙིང་རླུང་ལངས། དེ་འདྲ་ཡིན་དུས། ད་དེ་འདྲ་གི་དཀའ་ངལ་མང་པོ་ཞིག་ཡོད་དུས། དཀའ་ངལ་དེ་ཕན་ཡས་ཀྱི་ཐབས་གཙོ་བོ་ག་རེ་ཡོད་རེད་ཟེར་ན། ད་གལ་ཆེ་ཤོས་དེ་ཆོས་རེད། ཆོས། ཆོས་དེ་ང་རང་སེམས་ནང་ལ་ཆོས་ཀྱི་དོན་དག་དེ་ཡག་པོ་ཅིག་ཧ་གོ། དཔེ་མི་སྲིད་རྒྱ་ཆེན་པོ་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད། ཆོས་ཀྱི་སྙིང་པོ་དེ་བྱས། འདི་མཉམ་དུ་ཉམས་ལེན་གང་ཐུབ་ཐུབ་བྱེད་ཐུབ་ན། ཨ་ནི་སེམས་པ་བདེ་ནས་སྐྱིད་པོ་ཆགས་ཡོད། གོང་ས་སྐྱབས་མགོན་ཆེན་པོ་གིས་སེམས་ཀྱི་ཞི་བདེ་ཟེར་གསུངས་འདུག་བ། ནང་སེམས་ཀྱི་ཞི་བདེ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་དཔེར་ན་དེང་དུས་ཚན་རིག་པ་མང་པོ་གིས་དེ་ནི་ད་སྐྱིད་པོ། ཧེ་པི་ནེ་སི་ཟེར་དོ། བདེ་བ་དང་སྐྱིད་པོ་དེ་ག་འདྲ་ཞིག་འདུག་ཟེར་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཞིབ་འཇུག་བྱེད་དུས་དེ་ནས་ང་ཚོ་རྒྱན་ཤོག་ཡོད་བ། རྒྱན་ཤོག་ ལོ་ཊ་རི། ལོ་ཊ་རི་རྒྱན་ཤོག་ཧ་གོ་གི་ཡོད་པས། ད་ལྟ་བར་དུ་བོད་པ་རྒྱན་ཤོག་ཐོབ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ག་ཚོད་ཡོད་རེད། བཞི་ལྔ་ཡོད་རེད། འོ་དགའ་རོགས་དོ། ས་ཡ་ག་ཚོད་རག་ཡོད། ས་ཡ་གཅིག་གཅིག་ཞེ་དྲག་མི་འདུག་ཨ་མི་རི་ཀ་ལ་ས་ཡ་80 90རག་ཡ་འདུག་ད་ས་ཡ་80རག་པ་ཡིན་ན། ད་འདི་མི་དེ་ལ་བདེ་བ་དེ་ག་ཚད་ཅིག་བསྡད་ཡོད་འདུག་ལྟ་འོང་དུས། མང་ན་ལོ་གཉིས། དེ་མ་གཏོགས་བསྡད་ཐུབ་ཀྱི་མི་འདུག་ཟླ་བ་གཅིག་གཉིས་དང་ལོ་གཉིས་ཀྱི་བར་མ་གཏོགས་བསྡད་ཀྱི་ཡོད་མ་རེད། དེ་ནས་ཡང་མི་དེ་ལ་ཡང་གོ་གནས་དབང་ཆ། དབང་ཆ་ཅིག་ཐོབ་པ་ཡིན་ན་དེ་ཡང་གཅིག་པ་རེད། ལོ་གཅིག་གཉིས་ཀྱི་དང་པོ་སྐྱིད་པོ་འགྲོ་ཆགས་ཀྱི་ཡོད་རེད། དེ་ནས་ཡང་སྔོན་མ་ནང་བཞིན་སེམས་པ་སྐྱིད་པོ་ཡོད་པ་རེད་གསུངས། དེ་ནང་བཞིན་དཔལ་འབྱོར། པེ་ཤག་དེ་ནས་ད་ཆང་ས། ནང་མི་ཡག་པོ་ཞིག་བྱུང་བ་ཡིན་ན་ཆང་ས་བརྒྱབ་ནས། ཉིས་སྟོང་གཉིས་གསུམ་དེ་བ་ལ་ལོ་ལྔ་ཙམ་ལ་སེམས་པ་ཨོ་སྐྱིད་པོ་ཆགས་འདུག་ཟེར་ཡོད། དེང་སང་ལོ་གཉིས་དེ་མ་ཉུང་ཉུང་ཆགས་སོང་དོ། དེ་ཡིན་དུས་ད་ཕྱི་དངོས་པོ་གི་རྒྱུ། པེ་ཤག་ཐོབ། དབང་ཐང་། མིང་། ག་རེ་ཡོད་ན་ཡང་། དངོས་གནས་སེམས་གཏིང་གི་ཞི་བདེ་ཐོབ་ཡས་དཀའ་ལས་ཁག་པོ་ཆགས་ཡོད་རེད། ད་དངོས་གནས་སེམས་གཏིང་ལ་ཞི་བདེ་ཡོང་ཡས་ཀྱི་ཐབས་ཡག་ཤོས་ཅིག་སྒོམ་རྒྱག་དགོས་འདུག་ཟེར་གྱི་ཡོད་རེད། དེང་སང་ཕྱི་རྒྱལ་དུ་སྒོམ་རྒྱག་ད་དཔེར་ན། སྒོམ་རྒྱག་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་ནས་གཙོ་བོ་གཉིས་འདུག་བ། ད་ཞི་གནས་ལ་དཔེ་བཞག་པ་ཡིན་ན་དབུགས་ལ་སེམས་གཏད། ང་རང་དབུགས་བཏང་གི་རེད་བ། དབུགས་ཡར་འཐེན་དུས་འཐེན་པ་ཧ་གོ་བ། བཏང་དུས་བཏང་བ་ཧ་གོ་བ། ད་དེ་འདྲའི་བྱས་ནས་སྒོམ་བརྒྱབ་ནས་བསྡད་པ་ཡིན་ན། ཉི་མ་རྟག་པར་ཉུང་ཉུང་ཉུང་དེ་ནས་སྒོམ་པ་ཡིན་ན། གང་འཚམ་རེ་དེ་མི་དེ་སྐྱིད་པོ་ཆགས་འདུག་ཟེར་ཡོད། དེ་སྐྱིད་པོ་དེ་སྒོམ་མ་བརྒྱབ་ན་ཡང་སྐྱིད་པོ་དེ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་མི་ཁོ་རང་གི་རང་བཞིན་གྱི་གཤིས་ཀ་བྱས་པ་དེ་ལ་འགྱུར་བ་བཏང་ཐུབ་འདུག་ཟེར་གྱི་རེད། སྒོམ་བརྒྱབ་པ་ཡིན་ན། ད་རྒྱན་ཤོག་ཅིག་ཐོབ་པ་ཡིན་ན། ལོ་གཉིས་མ་གཏོགས་བསྡད་ཀྱི་མི་འདུག་དངོས་གནས་གཏིང་ནས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ད་ཁྱེད་རང་རྣམ་པ་དངོས་གནས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡོད་མེད། བདེ་བ་དང་སྐྱིད་པོ་འབྱུང་དགོས་བསམ་གྱི་ཡོད་མེད། ཡོད་རེད་བ། ཡོད་ན་ཕྱག་བརྐྱངས་ཤོག་ཨོ། མི་ཆ་ཚང་བདེ་བ་འདོད་པ། སྐྱིད་པོ་དགོས་ཀྱི་འདུག་བསམ་པ་རེད་བ། རེད་བ། དེ་མེད་མཁན་སུ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོས་གསུང་གི་ཡོད་རེད་བ། ང་རང་ཚོ་མི་ཆ་ཚང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་མཉམ་རེད། དེ་རེད་དོ། ད་བདེ་བ་འདོད་ན་གདམ་ཁ་གཉིས་ཡོད་ད། གདམ་ཁ་གཉིས། གཅིག་དེ། ད་རྒྱན་ཤོག་ཅིག་ཐོབ་ན་ག་འདྲ་འདུག་རྒྱན་ཤོག་ས་ཡ་80ཟེར་མཁན་ཅིག་ཐོབ་ན། ཌོ་ལར། གདམ་ཁ་གཉིས་པ་དེ། དབུགས་དེ་བཏང་ན། དབུགས་དེ་ཉོབ་ཏོ་འདྲ་བོ་ཞིག་འདུག་དབུགས་ཡར་ཡོང་དུས་ཡར་ཡོང་བ་ཧ་གོ་བ་བྱེད། དབུགས་མར་བཏང་དུས་མར་བཏང་བ་ཧ་གོ་བ་བྱེད་བསྡད་པ་ཡིན་ན། དེ་ཡང་སྐྱིད་པོ་ཆགས་འདུག་བདེ་བ་ཐོབ་འདུག་གདམ་ཁ་གཉིས་འདུག་ད་འདི་གཉིས་ནང་ནས་ཁྱེད་རང་ཚོ་ག་རེ་གདམ་ཡིན། ངས་ནམ་རྒྱུན་ཕྱག་བརྐྱངས་ཤོག་ཟེར། ལག་པ་ཡར་བརྐྱངས་ཤོག་ཟེར་ཡང་བསྐྱར་བསྐྱར་ལབ་ཀྱི་ཡོད། དེ་ཡིན་དུས། ལག་པ་ཡར་བརྐྱངས་པ་ཡིན་ན། ཨ་ནི་ལུས་རྩལ་ཅིག་ཆགས་ཀྱི་རེད་བ། ཨ་ནི་བཤད་དེ་དོན་དག་དེ་ལ་ཡང་སེམས་པ་དེ་འགྲོ་ཐུབ་ཀྱི་རེད། ཡ་ད་ལྟ་ངས་འདི་ལག་པ་ཕྱག་བརྐྱངས་པ་ཞིག་ལབ་ཀྱི་མིན་དང་། ངོ་ཚ་ཡོང་ར། འོ་ཡ། ནམ་རྒྱུན་ངས་དེ་མི་ཁ་ཤས་འདྲི་གི་རེད་བ། མི་མང་ཆེ་བ་གིས་དེ་གཉིས་ཀ་དགོས་ཀྱི་འདུག་ཟེར་གི། དང་པོ་རྒྱན་ཤོག་དེ་ཐོབ། འདི་རྗེས་ལ་ ལྐོག་ཏུ་བསམ་གཏན་ལ་འགྲིག་རེད། ཨོ་ངས་འདི་ག་རྩེད་མོ་ལབ། ད། དངོས་གནས་དྲང་གནས་སེམས་གཏིང་ནས་ཞི་བདེ་ཐོབ་པར་བྱེད་པ་ལ། ཆོས་སྒྲུབ་དགོས་ཡོད། ཆོས་ཉམས་ལེན་བྱེད། ཆོས་ཟེར་དེ་ག་རེ་ཟེར་ན། དྲན་པ། ཤེས་རབ། སྙིང་རྗེ་ཟེར་ནས་བསྡུས་ན་འདི་རྣམ་པ་གསུམ་ལ་འདུ་གི་ཡོད་རེད། དྲན་པ་དང་ཤེས་རབ་དང་སྙིང་རྗེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000། དེ་ཆ་ཚང་གི་སྙིང་པོ་ཚུར་བསྡུས་པ་ཡིན་ན་གསུམ། དྲན་པ་དང་ཤེས་རབ་དང་སྙིང་རྗེ། དེ་རྣམ་པ་གསུམ་ལ་ཡང་བསྡུ་ཐུབ་ཀྱི་ཡོད་རེད། ད་དེ་ཡང་ང་རང་ཚོ་མི་གཅིག་གིས་ཉམས་ལེན་བྱས་པ་ཡིན་ན། དམ་པ་རྣམ་པ་གསུམ་ཟེར་ནས་གསུངས་པ་རེད། ཁྱེད་རྣམ་པ་དམ་པ་རྣམ་པ་གསུམ་གོ་མྱོང་ངམ། དམ་པ་རྣམ་པ་གསུམ། དམ་པ་རྣམ་པ་གསུམ་སྔོན་མ་གསན་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤག་འོ་ཡ་ཞེ་དྲག་མི་འདུག་ཡང་ན་སྦྱོར་དངོས་རྗེས་གསུམ་ཟེར་ནས་གསན་མྱོང་ཡིན། སྦྱོར་དངོས་རྗེས་གསུམ། སྦྱོར་བ་དངོས་གཞི་རྗེས་གསུམ། ཡ་དེ་ཧ་གོ་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤག་འོ་ཡ། ད་འདི་ད་སྦྱོར་དངོས་རྗེས་གསུམ་དམ་པ་རྣམ་པ་གསུམ་ཟེར་དུས། དང་པོ་སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་གསུངས་པ་རེད། སྐྱབས་འགྲོ་བྱེད་ཡ་དང་། བྱང་ཆུབ་སེམས་བསྐྱེད་སྒོམ་ཡ། དངོས་གཞི་དམིགས་པ་མེད་པའི་དམ་པ་གསུངས་དུས། བྱུང་ན་སྟོང་པ་ཉིད་དོན་སྒོམ་ཡ། ད་སྟོང་པ་ཉིད་ཀྱི་དོན་ཧ་མ་གོ་ན་ཡང་སེམས་མ་ཡེངས་པ་བྱས་ནས་དྲན་པ། དྲན་པ་དང་ཤེས་རབ་དང་སྙིང་རྗེ་ལ་སོགས་པ་དེ་གསུམ་ལ་ཉམས་ལེན་གང་ཐུབ་ཐུབ་བྱས་པ་ཡིན་ན་དངོས་གཞིའི་ཉམས་ལེན། མཇུག་ལ་བསྔོ་བ་དང་སྨོན་ལམ་གྱི་དམ་པ་དམ་པ་གསུམ། གསན་སོང་ཨ། དང་པོ་དེ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ། དངོས་གཞི་དམིགས་པ་མེད་པའི་དམ་པ། རྗེས་བསྔོ་བ་དང་སྨོན་ལམ་གྱི་དམ་པ། དེ་དམ་པ་རྣམ་པ་གསུམ་པོ་དེ་སྔོན་མ་བཀའ་གདམས་ཀྱི་བླ་མ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ། ད་བཀའ་གདམས་ཀྱི་བླ་མ་མང་པོ་ཅིག་གིས་གསུང་གི་ཡོད་རེད། དམ་པ་རྣམ་པ་གསུམ་ཚང་དགོས་ཀྱི་ཡོད་རེད། དམ་པ་རྣམ་པ་གསུམ་པོ་དེ་ལ་ཆོས་ཐམས་ཅད་ཀྱི་སྙིང་པོ་ཚོ་ཉམས་ལེན་བྱས་པ་ཡིན་ན། དེ་ནང་ལ་འདུ་འགྲོ་གི་ཡོད་རེད་གསུངས། ད་དེ་གསུམ་གྱི་ནང་ནས་དང་པོ་དེ་ལ་སྦྱོར་བ། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་སོགས་འདི་གཉིས་ཡོད་རེད། སྐྱབས་འགྲོ་དང་སེམས་བསྐྱེད། ད་སྐྱབས་འགྲོ་ཞུ་དུས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་ཡ། དཀོན་མཆོག་གསུམ་མཁྱེན་གྱི་རེད་བ། དཀོན་མཆོག་གསུམ་ག་རེ་ག་རེ་རེད། དང་པོ་དེ་སངས་རྒྱས་དཀོན་མཆོག་བྱས། གཉིས་པ་དེ་ཆོས་དཀོན་མཆོག་གསུམ་པ་དགེ་འདུན་དཀོན་མཆོག་ད་ཡིན་ད་ཡིན་ང་རང་ཚོ་མི་ཆ་ཚང་བོད་རིགས་མང་ཆེ་ནང་པ་སངས་རྒྱས་པའི་རྗེས་འཇུག་ཡིན་དུས་ད་ཆ་ཚང་གི་དཀོན་མཆོག་གསུམ་མཁྱེན་གྱི་འདུག་བ། དེ་དཔེ་མི་སྲིད་ཡག་པོ་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས། སངས་རྒྱས་དེ་ངེད་ཀྱི་སྟོན་པ་དགེ་རྒན་འདྲ་བོ་ཅིག་ཡིན་བསམ་པ། སངས་རྒྱས་ལ་སྟོན་པ། ཆོས། ཆོས་ཟེར་དུས་ད་ཤེས་རབ་དང་སྙིང་རྗེ། དེའི་གྲོགས་དྲན་པ། འོ་དེ་འདྲའི་ཤེས་རབ་སྙིང་རྗེ་དྲན་པ་དེ་ཉམས་ལེན་གྱི་ཆོས་ཡོངས་སུ་རྫོགས་པ་དེ་ལ་ཡང་ལམ་ཡིན་བསམ་པ་བྱ། ད་འཕགས་དགེ་འདུན་ད་འཕགས་པའི་དགེ་འདུན་དེ་ཚོ་ངའི་གྲོགས་པོ་ཡིན་བསམ། གྲོགས། བཤེས་གཉེན། དེ་འདྲ་ཡིན་བསམ་པ་ཡིན་ན་སྐྱབས་འགྲོ་རེད། ད་དེ་ལ་དང་པོ་སངས་རྒྱས་ཞུ་དུས་ག་རེ་ཟེར་ན། སངས་རྒྱས་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་རྟོགས་པ་མཐར་ཕྱིན་ནས། ད་སྒྲིབ་པ་གཉིས། ལས་དང་ཉོན་མོངས་པ་ལ་སོགས་པའི་སྒྲིབ་པ་ཆ་ཚང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པའི་སྒྲིབ་པ་ཆ་ཚང་དག་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་ཆ་ཡོངས་སུ་རྫོགས་པ་མངོན་དུ་གྱུར་པ་དེ་ལ་ནི་སངས་རྒྱས་ཞུ་གི་ཡོད། སངས་རྒྱས་ད་ལྟ་ག་པར་བཞུགས་ཡོད། ཁྱེད་རྣམ་པ་དགོངས་ན་སངས་རྒྱས་ག་པར་བཞུགས་ཡོད། ཞིང་ཁམས་བཞུགས་ཡོད་རོགས་ཡོད་རེད་ཡོད་མ་རེད། སངས་རྒྱས་ཞིང་ཁམས་ནང་ལ་བཞུགས་ཡོད་རེད། འདི་སྐུ་འདྲ་ནང་ལ་བཞུགས་ཡོད་རེད། ཡང་ན་ཁྱེད་རང་ཚོ་སེམས་ནང་ལ་བཞུགས་ཡོད་རེད། ག་པར་བཞུགས་ཡོད། སངས་རྒྱས་ཞིང་ཁམས་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོངས་ཤོག་ག་ཚོད་འདུག་འོ་ཡ། སངས་རྒྱས་སྐུ་འདྲ་ནང་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོངས་ཤོག་དེ་ཞེ་དྲག་མི་འདུག་ལ། འོ་ཡ། སངས་རྒྱས་སེམས་ནང་ལ་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོངས་ཤོག་ ཨོ་ཡ། ད་མི་མང་ཆེ་གི་སངས་རྒྱས་སེམས་ནང་ལ་ཡོད་རེད་ཟེར་ནས་དྲན་གྱི་འདུག་དེ་ཡག་པོ་རེད། ད་དོན་ངོ་མ་ལ་སངས་རྒྱས་ག་བ་ཡིན་ནའི་བཞུགས་ཡོད་རེད། ནམ་མཁའ། ནམ་མཁའ་དེ་ལ་མཐའ་ཡོད་མ་རེད་བ། མཐའ་མེད་པ་ནང་བཞིན་སངས་རྒྱས་ལ་ཚད་དང་མཐའ་ཡོད་མ་རེད། ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱིས་ཁྱབ་ཡོད། དེ་ཡིན་དུས་ཐམས་ཅད་མཁྱེན་པ་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་འདུག་བ། དེ་ཡིན་ན་ད་ཁྱེད་རང་རྣམ་པ་ནམ་རྒྱུན་མ་ཎི་བགྲང་གི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་བགྲང་གི་རེད་བ། མ་ཎི་བགྲང་བའི་སྐབས་སུ་མདུན་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ་པ་ཡིན་ན་བརྒྱ་ཆ་100་བཞུགས་ཡོད་རེད། དེ་ལ་ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་བཞུགས་ཡོད་ཀྱི་རེད། ང་དེ་ཀྲོ་རོན་ཀྲོ། མིག་ལོང་པ། ཕྱི་རྒྱལ་དེ་ན་བསྡད་དུས། ད་སྤྱན་རས་གཟིགས་ལ་གསོལ་བ་སྐད་ཆེ་ཞིག་མ་བརྒྱབ་ན། ཞིང་ཁམས་ནས་ང་ལ་ཕལ་ཆེར་གསན་གྱི་ཡོད་ཀྱི་མ་རེད། འཕགས་པ་སྤྱན་རས་གཟིགས་ཐུགས་ཀྱིས་དགོངས་ཀྱི་མ་རེད། དེ་ནས་འཕགས་པ་སྤྱན་རས་གཟིགས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་སྐད་ཆེན་པོ་ཞིག་བརྒྱབ་པ་ཡིན་ན། ཨ་ནི་ག་ལེ་ཨ་ནི་སྤྱན་རས་གཟིགས་ཡ། དེ་སྐད་ཚ་བོ་དེ་ག་ནས་འདྲ་ཟེར་ར། ཕལ་ཆེར་ཀྲོ་རོན་ཀྲོ་ནས་བོད་རིགས་མི་དཔེ་ཡག་པོ་ཅིག་དད་པ་བྱེད་མཁན་ཅིག་རེད་འདུག་ད་འདི་ལ་ངས་བྱིན་རླབས་ཅིག་མ་གནང་རང་གནང་རེད། ལ་སོགས་པ་འདི་འདྲ་ཡོད་མ་རེད། ཡང་མི་འགའ་ཞིག་གིས་ད་སྤྱན་རས་གཟིགས་ལ་གསོལ་བ་བཏབ་དེ་མཉམ་དུ་རྔ་ཅིག་བརྡུང་ཟེར། འཕགས་པ་སྤྱན་རས་གཟིགས་མཁྱེན་རྔ་ཅིག་བང་ཟེར་བརྡུང་ཟེར། སྤྱན་རས་གཟིགས་སུ་རེད་འདུག་ཡང་མི་འགའ་ཞིག་གིས་ད་མ་ཎི་མང་པོ་ཅིག་བགྲངས་པ་ཡིན་ན། ཨ་ནི་ག་ལེ་ག་ལེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་རེད་བསམ་པ་རེད། ད་མཚན་ནག་གུང་ལ་མི་གཅིག་ཟེར་འདུག་ཆུ་ཚོད་5་པ་རྗེས་ལ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་མ་བཏབ། སྤྱན་རས་གཟིགས་གཟིམ་དགོས་རེད། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་ལ་ཉིན་དང་མཚན་གྱི་ཁྱད་པར་ཡོད་མ་རེད། ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ཨ་ནི་དུས་ཚོད་ཅིག་ཞོགས་ཀས་དགོང་དག་ལ་སོགས་པའི་ཁྱད་པར་ཡོད་མ་རེད། ཡུལ་དང་དུས་དང་གནས་སྐབས་ཐམས་ཅད་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་ཡོད་རེད། གང་ཞིག་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་འདུག་བ། དེ་འདྲ་ཡིན་དུས་སེམས་ནང་ལ་བཞུགས་ཡོད་བསམ་པ་ཡིན་ན་བཞུགས་ཡོད་རེད། དེ་ཡིན་དུས་ད་ནམ་རྒྱུན་ཁྱེད་རང་རྣམ་པ་མ་ཎི་འདོན་པ་ཡིན་ན་ཡང་འདྲ། རྗེ་བཙུན་སྒྲོལ་མ་གི་གཟུངས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གསུངས་ནས་སྒྲོལ་མའི་གི་གཟུངས་སྔགས། ཨ་ནི་གུ་རུ་རིན་པོ་ཆེ། ཨ་ནི་དེ་ག་ནང་བཞིན་གྱི་འཇམ་པའི་དབྱངས་ལ་སོགས་པ་གཟུངས་སྔགས་ག་རེ་འདོན་པ་ཡིན་ན་ཡང་། ལྷ་དེ་མདུན་ལ་བཞུགས་ཡོད་བསམ་པ་བྱས་ནས་མོས་པ་སྒོམ། ཨ་ནི་སྐུ་མདོག་དང་ཕྱག་མཚན་གསལ་པོ་ཅིག་གསལ་བཏབ་མ་ཐུབ་ན་ཁྱད་པར་ཡོད་མ་རེད། འདི་གསལ་པོ་སྒོམ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། རེད་བ། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་ཅིག་སྒོམ་བསམ་བློ་ཉལ་ཚར། ནག་ཐུམ་འགྲོ་གི་རེད། དེ་ནས་འཕགས་པ་སྤྱན་རས་གཟིགས་སྐབས་སྐབས་ལ་སེམས་ནང་ལ་དྲན་ཙམ་དྲན་ཙམ་ཞིག་ཆགས་དུས་ཡང་དེ་ཡལ་འགྲོ་གི་རེད། སྐུ་མདོག་འགྱུར་བ་དང་ཞལ་འགྱུར་བ་དང་། ནམ་རྒྱུན་ང་ཚོ་བོད་ལ་ཡ། ལྷ་བསྐྱེད་རིམ་མ་རེད་བཤིག་རིམ་རེད། དེ་ནི་རྩེད་མོ་གསུངས་པ་རེད། དེ་ཡིན་དུས་ལས་དང་པོ་པ། དེ་འདྲ་བྱས་ནས་ཚོགས་ཞིང་སྒོམ་ཡས་དང་། ཨ་ནི་སྐྱབས་ཡུལ་སྒོམ་དུས་གསལ་པོ་ཡོད་མ་རེད། ཡིན་ན་ཡང་གསལ་པོ་མེད་ན་ཡང་འགྲིག་གི་ཡོད་རེད། གལ་ཆེ་ཤོས་དེ་མདུན་ན་བཞུགས་ཡོད་བསམ་པ་དེ་གལ་ཆེན་པོ་རེད། ད་དེ་འདྲ་བྱས་ནས་འཕགས་པ་སྤྱན་རས་གཟིགས་མདུན་ན་བཞུགས་ཡོད་བསམ་ནས་སྒོམ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གྱིས་ཡེ་ཤེས་ཀྱི་སྤྱན་གྱིས་ང་ལ་གཟིགས་ཏེ་ཡོད་བསམ་པ་བྱས། ཐུགས་བརྩེ་བ་ཆེན་པོ་གིས་ང་ལ་དགོངས་ཏེ་ཡོད་བསམ་པ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཆ་ཚང་མཁྱེན་གྱི་ཡོད་རེད་བ། ཁྱེད་རང་ཚོ་སེམས་ནང་ལ་ག་རེ་དྲན་གྱི་ཡོད། གང་ག་རེ་བསམ་གྱི་ཡོད། ད་ལྟ་ཁྱེད་རྣམ་པའི་སེམས་ནང་ལ་གང་བསམ་པ་གང་དྲན་པ་དེ་འཕགས་པ་སྤྱན་རས་གཟིགས་མཁྱེན་གྱི་ཡོད་རེད། སྔོན་མ་ལས་ཀ་ག་རེ་བྱས་ཡོད་པ་དེ་མཁྱེན་གྱི་རེད། མ་འོངས་པ་ག་རེ་འགྱུར་གྱི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད། འདས་པ། ད་ལྟ། མ་འོངས་པ་དུས་གསུམ་ཐམས་ཅད་སྐད་ཅིག་མ་གཅིག་ལ་མཁྱེན་གྱི་ཡོད་རེད་གསུངས་པ་རེད་བ། རེད་དོ། ད་སྤྱན་རས་གཟིགས་ལ། སྤྱན་རས་གཟིགས་དང་སངས་རྒྱས་ལ་བཀའ་འདྲི་ཞུ་ཡ་བཀའ་འདྲི། བཀའ་འདྲི་ཞུ་ག་ད་སངས་རྒྱས་ལ་ཐམས་ཅད་མཁྱེན་པ་ཟེར་ཆ་ཚང་མཁྱེན་གྱི་འདུག་རེད་བ། དེ་ནས་སངས་རྒྱས་ལ་ ཐུགས་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ང་དང་ངའི་ནང་མི་ཁྱིམ་མཚེས་བོད་མི་མང་ཡོངས་རྫོགས། ཨ་ནི་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཡོད་རེད་བ། སངས་རྒྱས་ལ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་ན། སྤུ་གུ་གཅིག་པོ་དེ་ལ་ཨ་མ་གཅིག་གི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། དེ་ནང་བཞིན་སྙིང་རྗེ་ཡོད་ཀྱི་རེད། ད་ཡིན་ན་ཡང་ང་རང་ཚོར་དཀའ་ངལ་མང་པོ་འདུག་ཁྱེད་རང་རྣམ་པ་ལ་དཀའ་ངལ་འདུག་མི་འདུག་དཀའ་ངལ་དང་བར་ཆད་དང་དེ་འདྲ་མང་པོ་འདུག་མི་ཁ་ཤས་ལ་ནང་གི་དཀའ་ལས། ཁ་ཤས་ལ་ལས་ཀ་ཡག་པོ་མ་རག་ན་དཀའ་ལས། ཁ་ཤས་ལས་ཀ་རག་ན་ཡང་དེ་ལས་ཀ་གི་དེ་འགོ་ཁྲིད་དེ་ཡག་པོ་རང་མེད་ནས་དཀའ་ངལ། ཁ་ཤས་ལ་ལས་ཀ་བྱེད་ས་ལ་ཡང་ལས་རོགས་ཀྱི་བརྙས་བཅོས་བྱས་ནས་འཁྲུག་པ་ཤོར་བའི་དཀའ་ངལ། ཡང་ཁ་ཤས་ལ་ཡང་ཅིག་བུ་ཕྲུག་དེ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་མ་བྱེད་དཀའ་ངལ། དེ་ནི་དཀའ་ངལ་ཆེན་པོ་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ཏོག་དབྱིབས་ཀྱི་ན་ཚ་ན་སོང་ཨ། འདི་ག་ནང་བཞིན་གྱི་དམག་འཁྲུག་གི་དཀའ་ངལ་འདུག་བ། འཛམ་བུ་གླིང་ལ་དཀའ་ངལ་མང་པོ་ཞིག་འདུག་བ། འདུག་མི་འདུག་ཁྱེད་རང་རྣམ་པ་མི་སྒེར་རེ་རེ་ལ་དཀའ་ངལ་ཡོད་དམ་མེད། དཀའ་ངལ་ཡོད་ན་ཕྱག་བརྐྱངས་ཤོག་དཀའ་ངལ་ཡོད་མེད་ག་ཚོད་འདུག་ཕྱག་བརྐྱང་ཡས་ལ་གཡས་གཡོན་ལ་འགྲོ་རོགས་ཅིག་ཟེར་བརྐྱང་དགོས། དཀའ་ངལ་ཟེར་དུས་སྡུག་བསྔལ་རེད། སྡུག་བསྔལ། སྡུག་བསྔལ་མེད་མཁན་ཡོད་མ་རེད། མི་སུ་ཡིན་ན་ཡང་སེམས་ལ་སྡུག་བསྔལ་གྱི་ཁུར་པོ་ལྟ་བུ་ཆེན་པོ་རེ་རེ་ཡོད་རེད་པ། དེ་ཡིན་དུས་ད་སངས་རྒྱས་ལ་མཁྱེན་པ་འདུག་ཐམས་ཅད་མཁྱེན་པ། དེ་ནི་ང་སྡུག་བསྔལ་དེ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྙིང་རྗེ་ཡོད་རེད། སངས་རྒྱས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཚད་མེད་པ་ཞིག་འདུག་བ། དེ་ཡིན་དུས་ང་གི་སྡུག་བསྔལ་དེ་སེལ་དགོས་སྙམ་པའི་དགོངས་པ་བརྩེ་བ་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ད་ཡིན་ན་ཡང་ང་མ་ཎི་མང་པོ་ཅིག་བགྲངས་ཡིན་ཞེས་ཉི་མ་ལྟར་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར། ང་སྡུག་བསྔལ་དེ་ད་རུང་ཐར་མ་སོང་ཟེར། དཀའ་ངལ་འདུག་ཨ་ནི་གཅིག་དེ་ནས་རྒྱན་ཤོག་ཅིག་ཉོས། ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན། སངས་རྒྱས་ང་རྒྱན་ཤོག་དེ་ཐོབ་པར་ཤོག་ཅིག་ཡོད་རོགས། ནང་ལ་འགྲོ་ནས་རྒྱན་ཤོག་དེ་ཐོབ་ཀྱི་འདུག་ད་དེ་ཐོབ་ཀྱི་མ་རེད། ཡང་མི་ཁ་ཤས་ཅིག་ཡ་ང་ན་ཚ་ཅིག་ན་སོང་། ངའི་ང་དང་ངའི་ཁྱིམ་མཚེས་ནང་མི་དང་དཔེ་ནད་དཀའ་ལས་ཁག་པོ་ཅིག་ནད་ཤུགས་ཆེན་པོ་ཅིག་འདུག་དེ་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཟེར། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མ་ཐུགས་རྗེས་གཟིགས། དེ་ནད་དེ་ཡང་སྐྱབས་རོགས་བྱེད་ཟེར་གསོལ་བ་བཏབ་པས་ན་ཚ་སྡུག་རུ་སྡུག་འགྲོ་གི་ཡོད་རེད། དེ་གང་འཚམ་བྱས་ཏེ་རྗེ་བཙུན་སྒྲོལ་མ་ཁྱེད་ལ་ཐུགས་རྗེ་དང་བྱིན་རླབས་དང་ཅི་ཨ་ཡོད་རེད། ཐུགས་སྙིང་རྗེ་ཆེན་པོ་ཅིག་ཡོད་ས་མ་རེད། དེ་ནི་བསམ་སྲིད་འདུག་འོ་དེ་ཡིན་དུས་ད་དེ་ལ་ལན་ག་རེ་འདུག་ད་ང་ཚོ་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་བ། སངས་རྒྱས་ཀྱིས་མར་འདི་ལ་ཡ་ལྗགས་ལན་ཡོད་ས་རེད་དམ་མ་རེད། དེ་རང་རྣམ་པ་བསམ་ན། འདི་ལ་ལན་ག་རེ་ཡོད་ས་རེད། ད་ང་ཚོ་འདི་གཅིག་བྱས་ཡིན་ད། བགྲོ་གླེང་གཅིག་བྱས་ཡིན། བགྲོ་གླེང་། ང་རང་ཚོ་ནམ་རྒྱུན་དགོན་པ་ནང་ལ་ཨ་ནི་གཅིག་ཐོས་པ་དང་བསམ་པ། ཨ་ནི་གཅིག་རྩོད་པ་རྒྱག་ཡོད། འཆད་པ་དང་རྩོད་པ་རྩོམ་པ་འཆད་རྩོད་རྩོམ་གསུམ་ཟེར། ང་རང་ཚོ་ཁྱེད་རྣམ་པ་རྩོད་པ་སྦྱང་ཡག་གི་དེ་འདྲའི་དུས་ཚོད་ཞིག་ལ་ཡོད་ཀྱི་མ་རེད། དེ་ན་བགྲོ་གླེང་ཅིག་བྱས་ན། བགྲོ་གླེང་འདི་ཡང་ང་རེད་ཁྱོད་མ་རེད་དེ་འདྲའི་སྐད་ཆ་མ་རེད། ད་སངས་རྒྱས་ལ་མཁྱེན་པ་དང་བརྩེ་བ་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། ཡིན་ན་ཡང་ང་རང་དཀའ་ངལ་མང་པོ་ཡོད་དུས་སངས་རྒྱས་ལ་གསོལ་བ་བཏབ་དུས་ལམ་སང་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་དེ་རྒྱུ་མཚན་ག་རེད། འོ་དེ་ཐོག་ལ་ཡང་བགྲོ་གླེང་ཅིག་གནང་ཤོག་ཨ། ཁྱེད་རང་རྣམ་པ་གཡས་གཡོན་ལ་ཡང་གཟིགས། ཨ་ནི་སྐད་ཆ་ཅིག་བཤད་ནས་ད་ངས་བསམ་ན་དེ་འདྲ་ཡིན་ས་རེད་ཟེར་ནས་སྐར་མ་5་རིང་བགྲོ་གླེང་གནང་ཤོག་གྲོས་བསྡུར་ག་འདྲ་བྱུང་སོང་། ལན། ད་ལན། ལན་བྱུང་སོང་བྱུང་མ་སོང་། ལན་བྱུང་སོང་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ཕྱག་ལག་པ་བརྐྱང་མཁན་ཞིག་རག་མི་འདུག་ད། ཡ། ད་ལན་ག་རེ་ཡིན་ས་རེད། བགྲོ་གླེང་ལྟར་དུ་བྱུང་མ་སོང་། ཨོ་རེད། ཨོ་འགྲིག་རེད། དེ་ག་རེ་རེད་ཟེར་ན། ད་ལས་ཞིག་བཞག་པ་ཡིན་ན། སོ་སོ་གི་ད་གཙང་མ་བྱེད་མཁན་སོགས་བྱས་ངན་པ་གི་ད་གཡོག་མཁན་སོགས་ཀྱི་ཆགས་ཡོད་བསམ་གི། ང་རང་གི་སེམས་པ་ལ་ལས་དེ་ལས་མི་འདུག་ལས་མེད་ན་ངས་མ་བྲལ་མ་བྱེད་ད་སོ་སོ་ཡག་པོ་བྱེད་ན་ཡག་པོ་ཡོད་རེད་བ། ད་ལྟ་རྡོག་རྡོག་དེ་ག་རེ་རེད་ཟེར་ན། ཆོས་ནང་རེད་ལས་ཀ་དང་ག་རེ་ཡིན་ན་སོ་སོ་རང་གི་གཙང་མ་དེ་བྱས་ཡོང་ན་ཨ་ནི་ཕ་གི་དཀོན་མཆོག་ཡིན་ན་དང་སངས་རྒྱས་ཚོ་ཡིན་ན་དང་སོ་སོ་ལ་རྟག་པར་ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་ན་སོ་སོ་གི་ཁས་བླངས་པ་དེ་མ་བྱས་ཚར་དུས་ཁོ་ན་དཀོན་མཆོག་ཅོག་ཅོག་ཡིན་གསུངས་པ་རེད། ད་སོ་སོས་གཙང་མ་དེ་བྱས་པ་འདྲ་ཡིན་ན་ཡུན་རྟག་ཏུ་ཡོད་ཚར་དུས་གསུངས་པ་ཡིན་ནའི། ཨོ་ཡ་ཡ། ངས་གཞན་དག་སུ་ཡོད། ལག་པ་བརྐྱངས་ཤག་ཕ་ཅིག་ཐུག་པ་ཡིན། བཀྲ་ཤིས་བདེ་ལེགས་རིན་པོ་ཆེ། རིན་པོ་ཆེ་ཡོད་པའི་སྐབས་ལ་ཐུགས་རྗེ་གནང་ཞུ། ལགས་སོ། ངའི་བསམ་པ་ནི་འདི་ཚང་མ་ང་ཚོའི་གི་མ་རིག་པ་རེད། མ་རིག་པ་བྱས། མ་རིག་པའི་རྐྱེན་ཚང་མ་འདི་འགོ་ཚུགས་པ་སོང་། ཨོ་ཡ་ཡ། ཕ་གི། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཕྱག་དཔེ་གནང་བྱུང་། ང་ཚོ་གོ་བསྡུར་བྱས་ཡིན། ང་ཚོ་དེ་ང་རང་ཚོ་དེ་ག་དེ་གོ་བསྡུར་བྱེད་དུས་གང་གའི་གི་བསམ་བློ་ལ་ཨ་ནི་ང་རང་དང་མཐུན་སོང་། ཨ་ནི་ངེད་ཀྱི་སྐུ་ཚབ་བྱས་ནས་ཡར་ལངས་པ་ཡིན། ཨོ་རེད། ཨ་ནི་རིན་པོ་ཆེ་འདི་གང་གའི་གི་ཚེ་སྔོན་མའི་ལས་དང་བག་ཆགས་དང་འབྲེལ་བ་རེད། ག་རེ་ཟེར་ན། ཨ་ནི་ཁ་ཅིག་ཡང་ག་རེ་བྱས་བཞག་ནས་ལམ་སང་རྣམ་སྨིན་མ་ཁོག་ཡས་འདི་སྔོན་མ་ཚོགས་ཞེ་པོ་ཅིག་བསགས་ཡོད་པ་འདི་ད་ད་ལྟ་བེང་བེ་ལེན་སི་དང་མ་སོ་ནས་བེད་སྤྱོད་ཨེ་མར་ཇེན་སི་བཏང་འདྲ་བོ་བྱས། ཨ་ནི་འདི་ང་ལ་ཡ་གནོད་པ་ཡང་བཟོས་མ་ཐུབ་པ་བྱས་ཚེ་ཕྱི་མ་དེ་ལ་གང་ལྟར་ཡང་དེ་ཉག་གི་ཡོད་པ་ཅིག་ཨ་ནི་འདྲ་བོ་ཅིག་མ་རེད། ད་རིན་པོ་ཆེ་ཞུ་སྟངས་ཤེས་མ་སོང་། ཨོ་ཡ་ཡ། ལགས་ལགས་ཐུགས་རྗེ་གནང་། ཡ་ཡ། ད་ཐ་མ་ཐ་མ་ཐ་མ་དེ་ཡིན་ན་ལྷོ་དེ་ཡིན་ཟེར། རིན་པོ་ཆེ་བཀྲ་ཤིས་བདེ་ལེགས། མཇལ་བ་སྐལ་བ་བཟང་པོ་བྱུང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ལྟ་རིན་པོ་ཆེ་གི་གྲོས་ཚོགས་ཀྱི་བགྲོ་གླེང་ནང་ལ་ཡ་ང་རང་སྒེར་གྱི་བསམ་བློ་འགྲོ་དུས། སངས་རྒྱས་བཀའ་དེ་ཚོ་ཐམས་ཅད་ང་ཚོ་གིས་ཤེས་བཞིན་ལ་མཐོང་ལག་ལེན་མ་བསྟར་གི་དོན་དག་ལ་མ་སོང་བའི་རྐྱེན་གྱིས་ཨ་ནི་ང་ཚོ་དཀའ་ངལ་འདྲ་པོ་དེ་རེད། ཤེས་པ་ཙམ་གྱིས་མི་འདུག་ལག་ལེན་བསྟར་ཐུབ་ཀྱི་ཡོད་རེད། དེ་ལག་ལེན་མ་བསྟར་དེ་ནི་ང་ཚོ་དཀའ་ངལ་དེ་རྩ་ནས་རྫོགས་ཡ་མེད་པ་ཞིག་ལ་དེ་འདྲ་ཞིག་ཡོང་གི་རེད། ཨ་ནི་རྒྱལ་བའི་བཀའ་བཞིན་སྒྲུབ་ན་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་ཡིན་ཟེར་དེ་འདྲ་རེད་ཞིག་ད་དེ་འདྲ་ཞིག་ཡ་ཡ། ཐུགས་རྗེ་ཆེ། ཨ་ནི་ཆ་ཚང་གི་ཆ་ཚང་གི་ལན་ཡག་པོ་གསུངས་སོང་། ཨ་ནི་རྣམ་པ་ཁ་ཤས་གསུངས་ན་དེ་ང་རང་དེ་ནས་ལག་ལེན་ཡག་པོ་བསྟར་དགོས་རེད། སངས་རྒྱས་གསུངས་བཞག་པའི་ཆོས་དེ་ཚོ་ང་རང་གཙང་མ་བྱས་ནས་ལག་ལེན་ཡག་པོ་བསྟར་ཡས་དང་། ཁ་ཤས་ཀྱིས་ལས་རེད་གསུངས་འདུག་ཁ་ཤས་ཀྱིས་མ་རིག་པ་རེད་གསུངས་འདུག་དེ་ཆ་ཚང་བདེན་པ་རེད། དེ་ཚོ་ཆ་ཚང་དོན་དག་གཅིག་པ་འདྲ་བོ་ཞིག་རེད། ལས་ཡིན་ལབ་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན། ལས་ཟེར་མཁན་དེ་སུས་བཟོ་གི་ཡོད་རེད་ཟེར་ན་ང་རང་ཚོས་བཟོ་གི་ཡོད་རེད། ལས་ཟེར་མཁན་ང་ཚོ་ལག་པ་ནང་ཡོད་རེད་པ། ཨ་ནི་ད་ལྟ་གི་མི་ཚེ་འདི་ལ་ག་རེ་སྐྱིད་སྡུག་ག་རེ་བྱུང་ན་ཡང་དེ་སྐྱེ་བ་སྔ་མ་གི་ལས་གཅིག་ལས་ཟེར་མཁན་དེ་ཀུན་གཞི། སེམས་ཕྲ་མོ། ཀུན་གཞི་ཟེར་མཁན་དེ་སྟེང་ལ་བག་ཆགས་ཡོད་རེད། བག་ཆགས། ལས་ཟེར་མཁན་ནམ་རྒྱུན་ང་ཚོ་ལས་ཟེར་མཁན་ཅིག་བྱས་ན་འོ་དེ་ཁོ་ལས་རེད། ཁོ་ལས་རེད་ཟེར་གི་རེད། འདི་ང་རང་ཚོ་ཅིག་ཁ་ལོ་ཅིག་གི་ཁ་སྐད་ས་འདྲ་བོ་བྱེད་རེད་ཟེར་ནས་གསུང་བ་དང་དེ་འདྲ་བོ་འདྲ་བོ་རེད། ཡིན་ནའི་ལས་ངོ་མ་དེ་ཨ་ནི་སེམས་ཕྲ་མོ་ཀུན་གཞི་གི་སྟེང་ལ་བག་ཆགས་བཞག་ཟེར་བ་དེ་ལས་ཟེར་ཡོད་རེད། ཨ་ནི་བག་ཆགས་ཀྱི་ནུས་པ་དེ་དཔེ་ཤུགས་ཆེན་པོ་ཡོད་རེད། དེ་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། དེ་ཡིན་དུས་ད་ ད་ངེས་པར་དུ་ཚེ་འདི་ལ་སྨིན་དགོས་པ་ཅིག་ཡིན་ན། ལམ་སང་བཅོས་ཐུབ་ཀྱི་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཕན་གྱི་ཡོད་རེད། ཡིན་ན་ལས་དེ་ལམ་སང་འགྱུར་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རང་། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཟེར་གསུངས་འདུག་ཨ། འོ་དེ་འདྲ་ཅིག་རེད། ད་ཡིན་ན་ཡང་ང་རང་ཚོ་མི་ཚེ་འདི་ལ་ཡ་འཕྲལ་གྱི་རྐྱེན་ཟེར་གྱི་ཡོད་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། འཕྲལ་གྱི་རྐྱེན་ཡིན་ན་ལམ་སང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ན་ཧ་ལམ་ཅིག་རྫུ་འཕྲུལ་འདྲ་བོ་བྱས་ནས་སང་ཉིན་དཀའ་ངལ་གང་ག་སེལ་བསྡད་མཁན་ཡག་པོ་ཆགས། དཔེ་ཡག་པོ་ཆགས་པ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཞིག་ཡིན་པ་ཡིན་ན་འཕྲལ་གྱི་རྐྱེན་སོང་བ་རེད། ཨོ། ད་སྔོན་གྱི་ལས་ཤུགས་ཆེན་པོ་ཞིག་ཡོད་ན་སངས་རྒྱས་ཀྱིས་ལམ་སང་བཅོས་ཐུབ་ཀྱི་མ་རེད། རེད་དོ་བ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ལམ་སང་བཅོས་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དེ་འདྲ་ཡིན་དུས་ལས་ཟེར་མཁན་དེ་ལམ་སང་སངས་རྒྱས་ཀྱིས་བཅོས་ཐུབ་ཀྱི་མེད་ན། ཨ་ནི་གསོལ་བ་བཏབ་ན་ཕན་ག་རེ་ཐོགས་རེད་བསམ་པ་ཡིན་ན། མ་ཎི་བགྲང་ཡས་དང་། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཡས་དང་། ཨ་ནི་སྐུ་རིམ་ཞབས་བརྟན་མང་པོ་འགྲོ་གི་འདུག་བ། ད་ག་རེ་ཕན་གྱི་རེད། ལས་ལ་ནི་བཅོས་ཐུབ་ཀྱི་མི་འདུག་བསམ་པ་ཡིན་ན། བཅོས་ཐུབ་ཀྱི་ཡོད། ག་འདྲ་ཅིག་བཅོས་ཐུབ་ཀྱི་ཡོད་ཟེར་ན། ལས་ཀྱིས་ལས་བཅོས་ཐུབ་ཀྱི་ཡོད། ལས་བཟང་པོ་དེ་ལས་ངན་པ་དེ་སྦྱང་ཐུབ་ཀྱི་ཡོད། མ་ཎི་འདོན་ཡ་ཡང་ལས་བསགས་ཀྱི་ཡོད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡང་ལས་བཟང་པོ་བསགས་ཀྱི་ཡོད། དེ་ཁྱེད་རང་གི་ལས་འགྲུབ་ཀྱི་འདུག་བ། དེ་ཡིན་ན་ད་དེ་དང་མཐུན་པའི་གི་ཕན་ཡོན་དང་ནུས་པ་བྱིན་རླབས་ཡོང་གི་ཡོད། འོ་དེ་འདྲ་ཡིན་པ་ཡིན་དུས་ད་སྐྱབས་འགྲོ་ཟེར་དུས་སངས་རྒྱས་ལ་ཡ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཅིག་ཡིན་བསམ་ནས། དེ་འདྲ་བསམ་ཡས་དེ་ལ་ཡ་སྐྱབས་འགྲོ་གསུངས་པ། དེ་ནས་ད་ད་ལྟ་དེ་ནང་ལ་ཡ་བོད་སྐད་མ་ཤེས་མཁན་འགའ་ཤས་ཤིག་འདུག་ད་དེ་ལ་ཡ་ད་མདོར་བསྡུས་བྱས་ནས། ཕྱི་རྒྱལ་སྐད་ནང་ཅིག་བཤད་རོགས་བྱེད་ཟེར་ནས་ད་ལྟ་ཁོང་རྣམ་པ་གསུངས་འདུག་དེ་མ། གཉིས་པ་དེ། དམ་པ་རྣམ་པ་གསུམ་ནང་ནས། དང་པོ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཟེར། ད་སྐྱབས་འགྲོ་མདོར་བསྡུས་ཅིག་བཤད་ཚར་སོང་ཨ། ད་གཉིས་པ་དེ་སེམས་བསྐྱེད། སེམས་བསྐྱེད་ཟེར་མཁན་དེ་ཀུན་སློང་རེད། ཀུན་སློང་། ནམ་རྒྱུན་ང་རང་ཚོ་བསམ་པ་བཟང་ན་ག་རེ། བསམ་པ་ངན་ན། ཐམས་ཅད། དེ་ཕྱིར། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས། དེ་ཕྱིར་བསམ་པ་བཟང་ལ་ནན་ཏན་གྱིས་ཟེར། ཏོག་ཙམ་མ་འདྲ་བ་ཡོད་རེད་བ། ད་མདོར་བསྡུ་ན་བསམ་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་བསམ་པ་ཀུན་སློང་དེ་གིས་ཨ་ནི་ལུས་ངག་གི་བྱ་བ་ག་རེ་བྱས་ན་ཡང་དེ་ཀུན་སློང་དེ་གིས་རྒྱུ་གྲུབ་ཡོད་རེད། དཔེར་ན་དཔེ་བཞག་པ་ཡིན་ན། ཁྱེད་རང་རྣམ་པ་ནང་ལ་ཡ་མཆོད་པ་ཕུལ་གྱི་ཡོད་པས། བདུན་ཚར་དང་ཡང་ན་ཅིག་མཆོད་མེའམ་ཡང་ན་ཤིང་ཏོག་འདྲ་བོ། མདུན་ལ་ཡ་མཆོད་བཤམས་ཆུང་ཆུང་ཅིག་སངས་རྒྱས་སྐུ་འདྲ་དང་ཨ་ནི་ཅིག་ཐང་ག་དེ་འདྲས་བྱས། འདི་ལ་མཆོད་པ་བཤམས། དེ་འདྲས་བྱེད་མཁན་ཡོད་པས། ཡོད་ན་ལག་པ་རྐྱོང་ཤོག་ཨ། ག་ཚོད་འདུག་ཨོ་དཔེ་མང་པོ་འདུག་ཨ། ད་དེ་མཆོད་པ་ཕུལ་དུས་ཀུན་སློང་ག་འདྲས་ཅིག་སྒོ་ནས་ཡང་མཆོད་པ་ཕུལ་གྱི་ཡོད། མཆོད་པ་ཕུལ་དུས་ཀུན་སློང་ག་རེ། ད་ཤིང་ཏོག་ཅིག་ཕུལ་བ་ཡིན་ན། མཆོད་མེ་དང་ཤིང་ཏོག་ཅིག་ཕུལ་གྱི་རེད་བ། ད་མ་ཕུལ་རང་ཕུལ་རེད། ང་ཁ་སང་ཁྱིམ་མཚེས་ནང་ཅིག་འགྲོ་ཡིན། ཁོ་ཚོ་མཆོད་པ་རྫིག་པོ་ཞེ་པོ་ཞིག་བཤམས་འདུག་ད། ང་ནི་ངོ་དྲག་ཚ་སོང་། དེ་ང་རང་ནང་ཅིག་ཡོང་ཡིན་ཏེ། མཆོད་པ་ཅིག་བཤམས་དགོས་ས་རེད་དྲན་སོང་། ད་ཡིན་ན་ཡིན་སྐུ་འདྲ་མེད་པ། ད་རྒྱ་གར་དང་བལ་ཡུལ་ལ་མངགས་ན་ནི་ད་ཡུན་རིང་པོ་འགོར་གི་རེད་བ། དེ་ཨ་མེ་རི་ཀ་ལ་ཉོ་ན་གོང་ཆེན་པོ་རེད། ད་དེ་ལས་པར་ཅིག་བརྒྱབ། ཅིག་བཀྲུ། ཅིག་བཞག་བཞག་ན། དེ་ནི་ཡང་པར་ཆེན་པོ་ཅིག་བཤམས། ཡང་ན་ཐང་ག་ནི་སྐུ་འདྲ་ཐབས་ཆག་བྱས་ན་དེ་བཞག་ཡང་སྐུ་འདྲ་ཡག་པོ་ཅིག་ཉོ་དགོས་ན། ཁྱིམ་མཚེས་ཀྱི་སྐུ་འདྲ་ཞིག་ཐོག་དེ་ལས་ཡག་ཆེན་ཡོད་ཡིན་ད། ད་རྫིག་པོ་ཁྲ་ཤིག་ཤིག་ད་སང་ཉིན་ཁྱིམ་མཚེས་ནས་ང་ནང་ཡོང་གི་རེད། ཁོ་ཚོ་ལྟད་མོ་བལྟས་ཡང་ངའི་སྐུ་ལ་ཡག་པོ་ཅིག་ཡོད་བསམ་ནས་ད་ཀུན་སློང་དེ་འདྲ་བྱས་པ་ཡིན་ན། ད་ད་གིན་སྐུ་འདྲ་བླུག་ཡས་དང་། མཆོད་པ་ཕུལ་ཡས་དང་དེ་ཚོ་ཆ་ཚང་དགེ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། དགེ་བ་ཏོག་ཙམ་ཅིག་དེ་ཡོད་ཀྱི་རེད་བ། དགེ་བ་རྒྱ་ཆེན་པོ་ཆགས་ཀྱི་མ་རེད། ཡང་ཀུན་སློང་ངན་པ། དཔེར་ན་མཆོད་མེ་གཅིག་ཕུལ། ང་ཚོ་གསེར་སྐྱེམས་བཏང་ཟེར་མཁན་ཅིག་ཡོད་རེད་བ། གསེར་སྐྱེམས་བཏང་གི་ཡོད་བ། དེ་འཐུང་ཡ་ལ་ཡིན་གསེར་སྐྱེམས་ལབ་འདུག་དེང་སང་དེ་ལབ་ཡོད་རེད། བོད་པ་གཅིག་ཐུག་ཁོ་ཁ་སང་གསེར་སྐྱེམས་བཏང་ག་འགྲོ་རེད་ཟེར། གསེར་སྐྱེམས་བཏང་ག་འགྲོ་ཟེར། ག་རེ་གསེར་སྐྱེམས་བཏང་ཟེར། འཐུང་རེད་ཟེར། དེ་ལབ་ཡོད་མ་རེད། མཆོད་བཤམས་ནང་གཅིག་འདུག་ང་ཚོ་ཕུད་ཀོང་ནང་ལ་གསེར་སྐྱེམས་སྐབས་འགའ་ལ་ཡ་ཨ་རག་བླུགས་རེད། ཆང་བླུགས་རེད། འགའ་ཤས་ལ་ཡ་ཤིང་ཏོག་ཁུ་བ་ཡང་བླུགས་འདུག་འོ་དེ་འདྲའི་གསེར་སྐྱེམས་ཅིག་བཏང་། ད་ངའི་དགྲ་བོ་དེ་གི་ལས་ཀ་དེ་བརླག་པར་ཤོག་ཆོས་སྐྱོང་སྲུང་མ་ཁྱེད་ཚོ་ཡིན་ད། གསེར་སྐྱེམས་གཅིག་བླུགས། འོ་ད་དེ་འདྲ་ཅིག་བཏང་བ་ཡིན་ན་ཀུན་སློང་ངན་པ་ཟེར། ཀུན་སློང་ངན་པ། ད་འདི་གི་གསེར་སྐྱེམས་བཏང་བ་དེ་གི་སྡིག་པ་བསགས་ཡོད། ཕན་ཐོགས་ཡོད། ཀུན་སློང་ངན་པ་རོ། ད་ཀུན་སློང་བཟང་པོ་བྱས་ན་ག་འདྲ་བྱེད་དགོས་ས་རེད། མཆོད་མེ་ཅིག་ཕུལ། ཨ་ནི། ད་ལྟ་ཤིང་ཏོག་ཅིག་ཕུལ་བ་ཡིན་ན་ཀུན་སློང་བཟང་པོ་ག་འདྲ་དགོས་ས་རེད། ཕ་མ་དང་འགྲོ་བ་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། འོ་འདི་ཀུན་སློང་བཟང་པོ་རེད། ང་དང་ཕ་མ་དང་ཕྲུ་གུ་དང་ནང་མི་དང་ཁྱིམ་མཚེས་དེ་ཚོ་ཡང་ལབ་བཞག་ད། ད་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་ཕན་པ། འཛམ་བུ་གླིང་ཞི་བདེ་ཡོང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་ལ་སོགས་པ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བོད་ཕྱི་ནང་ཡོངས་རྫོགས་ལ་ཡ་དངོས་གནས་དྲང་གནས་ཆོས་དང་རིག་གཞུང་ཆ་ཚང་ལ་ཡར་རྒྱས་ཡོང་བ། ད་ག་རེ་བསམ་ན་ཡང་འོ་དེ་འདྲའི་དོན་དུ་ཡིན་བསམ་ནས་ཕུལ་བ་ཡིན་ན་ཀུན་སློང་བཟང་པོ། བྱམས་པ་དང་སྙིང་རྗེ། ཀུན་སློང་བཟང་པོ་བྱམས་པ་དང་སྙིང་རྗེ་དང་ལྡན་པའི་ཀུན་སློང་ཆགས་འགྲོ་རེད་བ། ཡིན་ན་ཡང་། ད་རུང་དེ་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས། ཀུན་སློང་ཡག་ཤོས་དེ་བྱང་ཆུབ་སེམས་བསྐྱེད་བྱེད་དགོས་ཡོད། བྱང་ཆུབ་སེམས། བྱང་ཆུབ་སེམས་གོ་མྱོང་ང་། ཡ་བྱང་ཆུབ་སེམས་ཟེར་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨ། སྔོན་མ་བྱང་ཆུབ་སེམས་སྐོར་ལ་ཡ་ཆོས་ཐོབ་མྱོང་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨ། ག་རོ་བྱེད་ས་ར། ཏན་ཏན་རང་ཡོད་ས་མ་རེད། ཡང་ཡང་མང་སོང་ད་ག་རང་ཆ་སོང་ད་ག་བྱང་ཆུབ་སེམས་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཟེར་ནས་མཆོད་མེ་ཅིག་ཕུལ་བ་ཡིན་ན། ད་དེ་རིང་ང་མཆོད་མེ་ཕུལ་ཡ་དེ། ང་དང་ནང་མི་དང་ཁྱིམ་མཚེས་དང་ཕ་མ་དང་འགྲོ་བ་རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པ། གནས་སྐབས་ཞི་བདེ་ཡོང་བ། མཐར་ཐུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་གིས་སངས་རྒྱས་གོ་འཕང་ལ་འགོད་ཀྱི་ཡིན་བསམ་དགོས། དེ་ནི་སེམས་བསྐྱེད་ཟེར་མཁན་དེ་ལ་དམ་བཅའ་བྱེད་དགོས་ཡོད། དམ་བཅའ། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་འགོད་ཀྱི་ཡིན། དེའི་ཆེད་དུ་དེ་རིང་ང་མཆོད་མེ་འདི་ཕུལ་གྱི་ཡིན། ཤིང་ཏོག་འདི་ཕུལ་གྱི་ཡིན་བསམ་པ་ཡིན། ད་ཀུན་སློང་འདི་ཚད་མེད་པ་ཆགས་ཡོད། ཀུན་སློང་བཟང་པོ། རྒྱ་ཆེན་པོ། ཚད་མེད་པ། བྱང་ཆུབ་སེམས་གསུངས་པ་རེད། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འོས། བྱང་ཆུབ་སེམས། སྐད་ཅིག་མ་གཅིག་སེམས་ནང་ལ་སྐྱེ་ཐུབ་པ་ཡིན་ན། མི་ཚེ་འདི་དོན་ཡོད་པ་ཆགས་འགྲོ་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ནའི་བྱང་ཆུབ་སེམས་བསྐྱེད་གལ་ཆེན་པོ་རེད་གསུངས་འདུག་སྔོན་མ་རྡོ་རྗེ་གདན་ལ་ཡ། ང་ཚོ་སངས་རྒྱས་སྟོན་པ་གི་སྐུ་གཟུགས་ལ་ཡ། ཏོག་ཅིག་ཕུལ་བ་ར། གཙུག་ཏོར་གསེར་གྱི། ད་འདིའི་སྐབས་སུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་གསོག་དགོས་འདུག་གསུངས་པ་རེད། ཨ་ནི་སྐུ་མདུན་གྱིས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་བ། ད་བསོད་ནམས་ཀྱི་ཚོགས་བསགས་ཡ་ལ་བྱང་ཆུབ་སེམས་བསྐྱེད་དེ་ལས་ཆེ་བ་ཅིག་ཡོད་མ་རེད་གསུངས། དེ་ཡིན་དུས་བྱང་ཆུབ་སེམས་སྐད་ཅིག་མ་གཅིག་སྐྱེ་བ་ཡིན་ན་ཡང་ཕན་ཡོན་ཚད་མེད་པ་ཆགས་འདུག་ཨ། མཁྱེན་སོང་ཨ། དེ་ནས་བྱང་ཆུབ་སེམས་སྐྱེ་ཐུབ་ས་རེད་མ་རེད། སྤྱིར་བཏང་ང་རང་ཚོ་མི་ཆ་ཚང་ལ་ཡང་བྱང་ཆུབ་སེམས་སྐྱེ་ཆོག་ཆོག་ཡོད་རེད། སྐྱེ་རུང་སྐྱེ་ཆོག་ཆོག་ག་རེ་ཟེར་ན། རིགས་ཁམས་སངས་རྒྱས་ཀྱི་རིགས་དང་ཁམས་དེ་མི་སུ་ཡིན་ན་ཡོད་རེད། སེམས་ཅན་ཐམས་ཅད་ལ་ཙམ་ཡོད་རེད་གསུངས་པ་རེད་བ། ད་ངས་ཁྱེད་རྣམ་པ་ལ་དྲི་བ་ཅིག་བཏང་ཡིན། ད་ཁྱེད་རྣམ་པ་ལ་ནུས་པ་དང་རྩལ། དེ་ནས་ཤུགས་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཐུབ་པའི་གི་ནུས་པ་དང་རྩལ་དང་ཤུགས་ཡོད་ན་བཀོད་ཐུབ་ས་རེད། བཀོད་ཀྱི་ཡིན་བཀོད་ཀྱི་མིན། བཀོད་ཐུབ་མི་ཐུབ་སྐད་ཆ་མ་རེད་ད། ཡིན་ན་བཀོད་ཡས་ཀྱི་ནུས་པ་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཐུབ་པའི་ནུས་པ་ཅིག་ཁྱེད་རྣམ་པ་ལ་ཡོད་ན། བཀོད་ཀྱི་ཡིན་བཀོད་ཀྱི་མིན། བཀོད་ཀྱི་ཡིན་བསམ་པ་ཡིན་ན་ཕྱག་བརྐྱངས་ཤོག་ཨོ། དེ་སྨོན་པ་བྱང་ཆུབ་སེམས་དང་ཐག་ཉེ་པོ་ཆགས་ཡོད། སྨོན་པ་གི་བྱང་ཆུབ་སེམས་ཟེར་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་དགོས་བསམ་པ་བློ་སྐྱེ་རོགས། སྨོན་པ་སེམས་བསྐྱེད་རེད། རེད་དོ། ད་དཀའ་ངལ་ཅིག་ཡོད་རེད། དཀའ་ངལ་དེ་ག་རེ་ཟེར་ན། ཁྱེད་རང་རྣམ་པ་ལ་དེ་ནུས་པ་ཡོད་མ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བཀོད་ཡ་ཕར་བཞག་ང་རང་ཡང་སངས་རྒྱས་གོ་འཕང་ཐོབ་ཐུབ་ཡོད་མ་རེད། དེ་ཡིན་དུས་ད་ནུས་པ་མི་འདུག་བ། གཞན་ལ་ཕན་ཐོགས་ཡ་ཕར་བཞག་ང་རང་ལ་ཡང་ཕན་བཏགས་ཐུབ་མི་འདུག་ང་རང་ཡང་མགོ་ཐོན་མ་ཐུབ་ནས་ཁེ་ན་ཌ་ལ་ཉམས་བསྡད་འདུག་ལས་ཀ་མང་པོ་ལས་ནས་ལས་ཀ་ཚར་བ་མ་བྱས། ཁང་པ་བུ་ལོན་སྤྲད་མ་ཐུབ། ཨ་ནི་ཡང་ཡིག་ཆ་རག་ཐུབ་ལ་མ་ཐུབ་དཀའ་ངལ་མང་པོ་འདུག་ད་དྲི་བ་གཉིས་པ་དེ། དེ་འདྲའི་གི་ནུས་པ་མ་འོངས་པ་ལ་ཡོང་ཐུབ་པའི་གི་རྒྱུ་བསགས་ཡ་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཐུབ་པའི་གི་ནུས་པ་འདི་རྒྱུ་བསགས་འདོད་ཡོད་ན། བསགས་ཡ་ཡོད་ན། བསགས་གནང་གི་ཡིན་པས། ཡིན་བསམ་པ་ཡིན་ན་ཕྱག་བརྐྱངས་ཤོག་ཨོ། ད་འདི་འཇུག་པ་སེམས་བསྐྱེད་ཆགས་འགྲོ། སེམས་བསྐྱེད་ལ་གཉིས་འདུག་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད་ཟེར་ན། འབྲས་བུ་ལ་དམ་བཅའ་བ། འཇུག་པ་སེམས་བསྐྱེད་ཟེར་ན་རྒྱུ་ལ་དམ་བཅའ་བ། ད་མཆོད་མེ་ཕུལ་གི་རེད་བ། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ། དེ་རིང་ང་མཆོད་མེ་འདི་ཕུལ་གི་ཡིན་བསམ། དེ་ནི་སྨོན་པ་དང་འཇུག་པ་སེམས་གཉིས་ཚང་གི་ཡོད། ད་སྒོམ་རྒྱག་གི་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ་ང་དེ་རིང་སྒོམ་རྒྱག་གི་ཡིན་བསམ་པ་ཡིན་ན། སྨོན་པ་དང་འཇུག་པའི་བྱང་ཆུབ་སེམས་བསྐྱེད་དེ་ཚང་འགྲོ་གི་ཡོད། འོ་ད་དེ་གཉིས་པོ་དེ་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་ལ། དེ་ནས་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་ཀྱི་དང་པ་གསུངས་པ། སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་དེ་ཞུ་ཚར་སོང་ཨ། ད་དངོས་གཞི་དམིགས་པ་མེད་པ་ཟེར་དུས་གཙོ་བོ་འདྲ་བོ་དེ། སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན། དམིགས་པ་མེད་པ་དོན་ཡོངས་སུ་རྫོགས་པ་ཚང་གི་ཡོད་རེད། ད་དེ་མ་བྱུང་ན་ཡང་སེམས་མ་ཡེངས་པ་བྱས་ནས་ད་མཆོད་པ་ཕུལ་ཡས་ཡང་དངོས་གཞི་གི་ཉམས་ལེན་ཆགས་ཡོད་རེད། སྦྱིན་པ་བཏང་ཡས། མི་ལ་རོགས་པ་བྱེད་ཡས། སེམས་པ་བཟང་པོ་བྱེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས། ཨ་ནི་སྒོམ་རྒྱག་ཡས། སྒོམ་རྒྱག་པ་ཡིན་ན་ད་བསམ་གཏན་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་ཤེས་རབ་ལ་སོགས་པ་ཉམས་ལེན་ཕར་ཕྱིན་དྲུག་གི་ཉམས་ལེན་ག་རེ་བྱས་ན་དངོས་གཞི་ཆགས་ཡོད། ཨ་ནི་མ་ཎི་འདོན་ཡས་དང་། གསོལ་བ་བཏབ་ཡས། ཞལ་འདོན། ཁ་འདོན། སྐོར་ར། ཕྱག་དང་མཆོད་པ་དང་སྐོར་ར་ལ་སོགས་ག་རེ་བྱས་ན་ཡང་དངོས་གཞི་ཆགས་ཡོད། ད་ད་ལན་འདིའི་སྐབས་སུ་ང་ཚོ་དངོས་གཞི་འདི་སྒོམ་རྒྱག་ཡས་དང་སྒོམ་རྒྱབ་མྱོང་བ། སྔོན་མ་སྒོམ་རྒྱབ་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། འོ་ཞེ་དྲག་མི་འདུག་བ། ད་སྒོམ་འདི་ཕྱོགས་གཅིག་ནས་ལས་སླ་པོ་རེད། དཀའ་ལས་ཞེ་དྲག་ཡོད་མ་རེད། ཡིན་ན་ཕྱོགས་གཅིག་ནས་དཀའ་ལས་ཡོད་རེད། དཀའ་ལས་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྒོམ་གྱི་ངོ་བོ་དེ་མ་ཡེངས་པ་སེམས་པ་དྲན་པ་བསྟེན་ཡས། དྲན་པ། དྲན་པ། ང་རང་ཚོ་སྐབས་འགའ་ལ་དྲན་རིག་གསུངས་པ་རེད། གདམས་ངག་གི། ད་གཞུང་གི་ལུགས། གཞུང་གི་ལུགས་དེ་སྙིང་པོ་བསྡུས་ནས་ཉམས་ལེན་བྱས་ལ་ད་གདམས་ངག་གི་ལུགས་གསུངས་པ་རེད་བ། དེའི་སྐབས་སུ་དེ་ནས་དྲན་པ་དང་ཤེས་བཞིན་ཁྱད་པར་མ་ཕྱེ་བ་ཅིག་རེད། ཨ་ནི་ཚུར་བསྡུས་ནས་དྲན་རིག་ཡང་གསུང་གི་ཡོད་རེད། མདོར་བསྡུ་ན། ད་ལྟ་ང་རང་ཚོ་སེམས་ཀྱི་རང་བཞིན་གྱི་ཡོན་ཏན་ཧ་གོ་བསྡད་མཁན་ཞིག་ཡོད། འདི་ངའི་ལག་པ་མཐོང་གི་འདུག་ཡ། ལག་པ་མཐོང་གི་འདུག་ན་ཡ་ཕྱག་བརྐྱངས་ཤོག་ཨ། ཨོ་ད་འདི་དྲན་པ་རེད། ཨ་ནི་འདི་སྒྲ་གོ་གི་འདུག་སྒྲ་གོ་མཁན་ག་ཚོད་འདུག་ཕྱག་བརྐྱངས་ཤོག་ཨ། ཨོ་དེ་ཡང་དྲན་པ་རེད། ཨ་ནི། ད་ལྟ་གཟུགས་པོ་ནང་ལ་ཡང་དྲོན་པོ་འདྲ་བོ་ཞིག་འདུག་གྲང་མོ་འདྲ་བོ་ཞིག་འདུག་ཚ་གྲང་ག་འདྲ་ཞིག་འདུག་གྲང་སེང་སེང་འདྲ་བོ་ཞིག་འདུག་ན་ལག་པ་རྐྱོང་ཤོག་དྲོ་ཏིང་ཏིང་འདྲ་བོ་ཞིག་འདུག་ན་ལག་པ་རྐྱོང་ཨ། འོ་འདི་དྲན་པ་རེད། དྲན་པ་ཟེར་དུས་ཧ་གོ་བསྡད་མཁན་ཅིག་མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣའི་ཡུལ་དུ་དྲི། ལྕེའི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། ཨ་ནི། སེམས་དྲུག་པ་ཡིད་ཤེས་ཀྱི་ཡུལ་དུ་ད་རྣམ་རྟོག་དེ་ཚོ། ད་ལྟ་བཟང་པོ་དང་ངན་པ་དང་བར་མའི་གི་རྣམ་རྟོག་དེ་ཚོ་ཆ་ཚང་ཧ་གོ་ནས་ཤེས་བཞིན་དུ་བཞག་བཞག་པ་ཡིན་ན། ཨ་ནི་དྲན་པ་ཉེ་བར་བཞག་པ་ཟེར་གསུངས་ཡོད། སྒོམ་ཆགས་འགྲོ་སྒོམ། རེད་འདུག་བ། དེ་ནས་ད་ཆ་ཚང་གི་ཕྱག་བརྐྱངས་ཤོག་ཡ་ག་རོ་བྱས་བརྐྱངས་ཤོག་ད་ལག་པའི་གི་མཐིལ་ལ་ཚ་བ་དང་། དེ་ནས་དྲོ་ཏིང་ཏིང་ངམ་གྲང་སིལ་སིལ་ག་འདྲ་འདུག་ད་ལྟ་ལག་པའི་མཐིལ། གྲང་སིལ་སིལ་འདྲ་བོ་ཚོར་གི་འདུག་ན་ལག་པ་གཡུག་ཤོག་མི་མང་པོ་ཅིག་ལ་གྲང་སིལ་སིལ་ཅིག་ཚོར་འདུག་ད་དྲོ་ཏིང་ཏིང་ཅིག་འདུག་ན་ཕྱག་ནི་གཡུག་ཤོག་དྲོ་ཏིང་ཏིང་ཡོད་མིན་ག་ཚོད་འདུག་འོ། དྲོ་ཏིང་ཏིང་ཚོར་བ་ད་རུང་ལག་པ་བཀྱག་ཤོག་མ་བཞག་མ་བཞག་ད་དྲོ་ཏིང་ཏིང་དང་གྲང་ཏིང་ཏིང་ཡོད་པ་འདི་ཚོ་ཧ་གོ་བཞིན་ལ་བཞག་པ་ཡིན་ན་དྲན་པ་ཆགས་ཡོད། ད་ཚོར་བ་གཅིག་དྲོ་ཏིང་ཏིང་དང་གྲང་ཏིང་ཏིང་གཉིས་ཀ་མེད་དེ་གའི་དམིགས་བསལ་ཚོར་བ་མེད་དེ་གའི་ག་ཚོད་འདུག་ཕྱག་གཡུག་ཤོག་ཨ། ད་གི་ཚོར་བ་བཏང་སྙོམས་པ་ཟེར་བའི་ནམ་རྒྱུན་དམིགས་བསལ་ཚོར་བ་མ་རྙེད་པ་ཡིན་ན་ཚོར་བ་བཏང་སྙོམས་པ་ཟེར། ད་ལག་པ་ད་མེད་ཡ་ཤོག་ད་དཔུང་པ་ན་མཁན་ག་ཚོད་འདུག་ལག་པ་གཡུག་ཤོག་དཔུང་པ་ན་གི་འདུག་བ། འོ་དེ་ནི་ཡང་ཚོར་བ་སྡུག་བསྔལ་ཟེར། ཚོར་བ་སྡུག་བསྔལ། དེ་ན་ཏན་ཏན་ཆགས་འདུག་བ། ད་ལག་པ་ད་མར་བཞག་ད་ཡང་ཏན་ཏན་ཆགས་སོང་། དེ་ལ་ཚོར་བ་ཡང་བ། དེ་ལྷང་ལྷང་ཆགས་ཀྱི་འདུག་བ། དེ་ལ་ཚོར་བ་བདེ་བ། འོ་ད་དེ་ནས་ཡིན་དུས་གཅིག་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ཚོར་བ་དེ་ཚོ་ག་རེ་ཡིན་ན་དེ་ཧ་གོ་ཙམ་ཅིག་ཤེས་བཞིན་དུ་དེ་ངང་ལ་བཞག་ན་ཞི་གནས་ཆགས་ཡོད། ཧ་གོ་སོང་ཨ། དྲིལ་བུ་འདུག་བ། དྲིལ་བུའམ་དུང་ཡན་འདྲ་བོ་ཞིག་འདུག་ཏིང་ཏིང་འཁར་རྔ་ཕ་གི་འཁར་རྔ་དེ་འདྲ་ཟེར། འཁར་རྔའམ་དྲིལ་བུ་ཅིག་ད་མི་ཚོ། སྒྲ་ལ་དམིགས་ནས་སྒོམ་རྒྱག་ཡིན་ད། སྒྲ། ཨམ་ཅོག་ལ་སྒྲ་ཐོས་ཀྱི་རེད་བ། དེ་སྒོམ་རྒྱག་ཡིན་ད། ཨོ་ཡ། ཡ་འགྲིག་ས་རེད། ཡ་དེར་གཅིག་གཅིག་སྡོམ་བྱ་ཁོང་སེམས་པ། གོ་འདུག་ད་འདི་ཨ། ད་འདི་སྒྲ་གོ་མཁན་ག་ཚོད་ཡོད་ལག་པ་བརྐྱངས་ཤོག་ཞེ་དྲག་གོ་མི་འདུག་འདི་ཧ་ཡག་ས་རེད། ཆེན་པོ་འདུག་འདི་འདི་ཨ། ལགས། ད་འདི་སྒྲ་གོ་མཁན་ག་ཚོད་ཡོད་ལག་པ་བརྐྱངས་ཤོག་ཨོ་ཡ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 ག་པོ་འདུག་དེ། ད་སྒྲ་ལ་དམིགས་པའི་ཞི་གནས་སྒོམ་ཚར་རེད། སྒོམ་བརྒྱབ་ཚར་སོང་། ག་འདྲ་བྱུང་སོང་། སྒོམ་དེ་ཡག་པོ་ཚར་སོང་ཚར་མ་སོང་། སྒོམ་ཚར་སོང་ཚར་མ་སོང་། ཚར་མ་སོང་། ད་སྒྲ་ལ་དམིགས་པའི་ཞི་གནས་ཟེར་དུས། ཨམ་ཅོག་ལ་སྒྲ་ཐོས་པ་དང་མཉམ་དུ་སེམས་ཀྱིས་སྒྲ་ཉན་དགོས་ཡོད། ངས་ཁྱེད་རྣམ་པ་ལ་སྒྲ་ཐོས་སོང་། སྒྲ་ཐོས་སོང་ངས་ཟེར་ནས་དྲི་བ་བྱས་སོང་ཨ། ཆ་ཚང་གིས་ཐོས་སོང་ཟེར་ལག་པ་བརྐྱངས་སོང་ཨ། ད་དེ་དུས་ང་རང་གི་སེམས་དང་ཨམ་ཅོག་གཉིས་ཀ་སྒྲ་དེ་ཉན་གྱི་ཡོད། དེ་ག་རང་ད་སྒོམ་ཟེར་དུས་དམིགས་བསལ་གང་སྒོམ་མ་རེད། རེད་དོ། ད་ཡིན་ན་ཡང་ཨམ་ཅོག་གི་སྒྲ་དེ་མུ་མཐུད་ནས་ཐོས་ན་ཡང་སེམས་ཀྱི་སྒྲ་དེ་ཡུན་རིང་པོ་ཐོས་ཀྱི་མ་རེད། ཏང་གཅིག་ཉན། དེ་ལས་དགོང་དག་ཁ་ལག་དེ་ག་པར་ཟ་དགོས་ཡོད། དེ་ཚོགས་ཁང་ལ་ཐུག་པ་ཅིག་ཡོད་རེད་ཟེར་ནས་ཐུག་པ་དེ་ཞིམ་པོ་ཡོད་ན་མེད་ན་གང་ཡང་། ཨོ། ད་སྒྲ་དེ་བྱས་སོང་། ཡང་གཅིག་ཉན། ཡང་སང་ཉིན། གཟའ་ཉི་མ་ལ་ག་པར་འགྲོ་དགོས་ཡིན་ན། ཨོ། ཡང་སྒྲ་དེ་གཅིག་ཉན། ད་ཡང་གཟའ་ཟླ་བ་ལ་ཡང་ག་ལེ་ཡོད་རོགས་ཡང་ལས་ཀ་འགྲོ་རན་རོགས། ཨོ་དེ་འདྲ་ཆགས་ཡོད། སྒྲ་དེ་ལ་ཡུན་རིང་པོ་ཉན་ཐུབ་ཀྱི་མ་རེད། སྐད་ཅིག་མ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། དེ་ནས་ལམ་སང་ཡེངས་འགྲོ། རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད། ཐུག་པ། ཨ་ནི་སང་ཉིན་གྱི་གཟའ་ཉི་མ་གི་ད་དུས་ཚོད་དེ་ག་འདྲ་ཞིག་བཏང་མི་ཐུབ། གཟའ་ཟླ་བ་ལ་ཡང་དཀའ་ལས་ཡོད་རེད། ཡང་ལས་ཁུངས་ནང་འགྲོ་དགོས་རེད། ད་ནང་མི་དེ་ཚོ་ཡང་ཐང་པོ་ཡོད་ན་མེད་ན། སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ན་མེད་ན། ཕ་མ་དེ་ཚོ་གཟུགས་པོ་ཐང་པོ་གཏོགས་མི་འདུག་ད་པེ་ཤ་དེ་རྒྱ་གར་དང་བལ་ཡུལ་བཏང་དགོས་ཏེ། ད་ང་རང་ཉལ་ན་ཡང་ཕར་བཏང་མི་ཚར། ད་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་རྣམ་རྟོག་ག་རེ་ཤར་ན་ཡང་མ་བཀག་སོང་། རྣམ་རྟོག་བཀག་ཡ་ཡོད་མ་རེད། རྣམ་རྟོག་བཀག་ན་མང་རུ་འགྲོ་གི་འདུག་ངས་ནམ་རྒྱུན་ལབ་ཀྱི་ཡོད་རེད། མོག་མོག་དྲན་ཆོག་གི་མ་རེད་བསམ་པ་ཡིན་ན་ག་རེ་ཆགས་ཀྱི་རེད། མོག་མོག་མང་རུ་དྲན་གྱི་འདུག་བཀག་ཐུབ་མ་རེད། དེ་ནང་བཞིན་ད་ཐུག་པ་དེ་དྲན་གྱི་མིན་ད། ད་ལན་ཆོས་ཡག་པོ་ཞིག་ཉན་ད། གྲོད་ཁོག་ལྟོགས་ཀྱི་རེད་ད། ཐུག་པ་དེ་དྲན་གྱི་མིན་བསམ་པ་ཡིན་ན་ཐུག་པ་དེ་དྲན་ཏེ་དྲན་མ་བྱེད་ཁ་འདུག་རེད། དེ་ཡིན་དུས། རྣམ་རྟོག་བཀག་ན་མང་རུ་འགྲོ་བ་རེད། དེ་ཡིན་དུས་རྣམ་རྟོག་ག་རེ་བྱུང་ན་ཡང་ཤར་བཅུག་ཡང་རྣམ་རྟོག་དེ་རྦད་དེ་ཡེངས་ནས་རྣམ་རྟོག་དེ་གི་རྗེས་ལ་ཡང་མ་ཤོར་བ་བྱས། ད་རྣམ་རྟོག་དེ་གི་རྗེས་ལ་རྦད་དེ་ཡེངས་ནས་སྒྲ་དེ་བརྗེད་སོང་བ་ཡིན་ན། རྦད་དེ་100%བརྗེད་སོང་བ་ཡིན་ན་ཡང་འགྲིག་གི་ཡོད་མ་རེད། དེ་ནི་སྒྲ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་དགོས། ད་དེ་འདྲ་བྱས་པ་ཡིན་ན་དེར་སྒོམ་ཟེར། སྒྲ་ལ་དམིགས་པའི་ཞི་གནས་ཀྱི་སྒོམ་ཡས་ཡིན་ད། ད་རྣམ་པ་ལྷན་རྒྱས་ཆ་ཚང་གི་དང་པོ་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་བྱས་ཡིན་ད། མདུན་ལ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་ཡོད་བསམ་པ་བྱས་བྱས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་སྐྱབས་སུ་མཆི་བསམ། ད་སངས་རྒྱས་ལ་ཡང་སྟོན་པ། ཆོས་ལ་ལམ། དགེ་འདུན་ལམ་གྱི་གྲོགས། དེ་འདྲ་བྱས་ནས་སྐྱབས་འགྲོ་ཞིག་བྱས། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་འདོན་ཐུབ་པ་ཡིན་ན་མཉམ་དུ་གསུང་རོགས་གནང་། ད་འདི་བློ་ལ་མ་འགྲོ་བ་ཡིན་ན་སེམས་ནང་ནས་སྐྱབས་འགྲོ་གནང་ཡང་འགྲིག་ཡོད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་གནང་། དེ་ནས་ད་བྱང་ཆུབ་སེམས་བསྐྱེད་ཅིག་གནང་ནས། ད་དེ་རིང་ངས་སྒོམ་རྒྱབ་པ་ཡིན། སྒོམ་རྒྱབ་པ་དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ངས་བཀོད་ཀྱི་ཡིན། དེའི་ཆེད་དུ་དེ་རིང་ངས་སྒོམ་རྒྱབ་ཀྱི་ཡིན་བསམ་པ་ཅིག་བྱང་ཆུབ་སེམས་བསྐྱེད། ཨོ་ཡ། ད་གཟུགས་པོ་དེ་ཚོར་བ་ཅིག་ཤར། ད་ལྟ་གཟུགས་པོ་གྲང་བའམ། གྲང་ཏིང་ཏིང་། དྲོ་ཏིང་ཏིང་། ཡང་ན་ན་ཏིང་ཏིང་། རྒྱབ་དང་སྟོད་དང་དེ་ཚོ་ན་བསྡད་པ། ཡང་ན་བདེ་ལྷོད་ལྷོད། ཚོར་བ་ག་འདྲས་ཡོད་ན་ཁྱད་པར་ཡོད་མ་རེད། ལུས་ལ་ཡོད་པའི་ཚོར་བ་དེ་ཚོ་ཚོར་ཙམ་མྱོང་ཙམ་བྱས་ནས་ཞོག་རོགས་གནང་། ད་དྲིལ་བུ་གི་སྒྲ་དེ་ལ་གསན་ཏེ་གནང་ཤོག། So now please listen to sound of this bell. ད་སྒྲ་ག་རེ་ཉན་ན་ཡང་འགྲིག་གི་ཡོད་རེད། ད་སྤུ་གུ་འདི་ཚོ་རྩེད་མོ་རྩེ་སྒྲ་དང་། རླུང་འཁོར་གྱི་སྒྲ་དང་། གློ་རྒྱག་པའི་སྒྲ་དང་། ཕྱི་ལོགས་ལ་ཡང་མོ་ཊ་སྒྲ་ལ་སོགས་པ་ག་རེ་ཡོད་ན་ཡང་སྒྲ་དེ་ཉན་ཙམ་ཉན་ཙམ་བྱས་ནས་བཞུགས་ཤོག་ཨ། ད་མིག་བཙུམ་པ་ཡིན་ན་མིག་ཡར་གདངས་ནས་སེམས་པ་ལྷོད་ལྷོད་བྱས་ནས་བཞུགས། འོ་ཡ། ད་ག་འདྲ་བྱུང་སོང་། སྒྲ་ལ་དམིགས་པའི་ཞི་གནས་ཡག་པོ་བྱུང་སོང་བྱུང་མ་སོང་། ཨོ་བྱུང་བསམ་ན་ཕྱག་བརྐྱངས་ཤོག། ཨོ། ཡག་པོ་བྱུང་སོང་བསམ་ན་ཕྱག་བརྐྱངས་ཤོག། ཨོ་མི་མང་ཆེ་ཡག་པོ་བྱུང་ད། ཡག་པོ། ཡག་པོ་ཞེ་དྲག་བྱུང་མ་འདུག་བསམ་ན་ལག་པ་བརྐྱངས་ཤོག། ཞེ་དྲག་མི་འདུག་ད། ཡ་ཡ། ད་ཡག་པོ་བྱུང་མ་སོང་བསམ་པ་དེ་ནམ་རྒྱུན་ག་རེ་ག་འདྲ་བྱས་ནས་བསམ་གྱི་ཡོད་རེད་བསམ་ན། ཨོ་རྣམ་རྟོག་མང་པོ་འདུག། ང་སྒྲ་ལ་ཉན་ཐུབ་ཀྱི་མི་འདུག། རྣམ་རྟོག་མང་པོ་འདུག་བསམ་གྱི་ཡོད་རེད། རྣམ་རྟོག་ཡོང་ན་འགྲིག་གི་ཡོད་རེད། རྣམ་རྟོག་ག་ཚོད་ཡོང་ན་འགྲིག་གི་ཡོད་རེད། དྲིལ་བུ་ཏིང་སེ་གཅིག་ཉན་ཡང་ཐུག་པ་ཞིག་ཤར། ཡང་ཏིང་གཅིག་ཉན་ཡང་མོག་མོག་གཅིག་ཤར། ཡང་ཏིང་སེ་ཉན་ཡང་སང་ཉིན་ག་འདྲ་བྱེད་དགོས་འདུག་དེ་འགྲིག་གི་ཡོད་རེད། ཡིན་ནའི་ཏིང་ཟེར་མཁན་དེ་ཡང་བསྐྱར་ཡང་བསྐྱར་དེ་ཉན་དགོས། ང་རང་ཚོ་སྣོད་སྟོང་པ་ནང་ལ་ཆུ་ཐིགས་པ་ཐིགས་ཐིགས་སྣོད་སྟོང་པ་ནང་བརྒྱབ་པ་ཡིན་ན་མཐའ་མ་ག་རེ་ཆགས་ཀྱི་རེད། སྣོད་དེ་གང་འགྲོ་གི་རེད་པ། ཐིགས་པ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཐིགས་པ་གཅིག་པོ་དེ་ཡང་བསྐྱར་ཡང་བསྐྱར་སྣོད་སྟོང་པ་ནང་ལ་བརྒྱབ་པ། སྣོད་སྟོང་པ་ནང་ཐིགས་པ་བརྒྱབ་པ་ཡིན་ན་མཐའ་མ་གང་འགྲོ་བ་ནང་བཞིན། སྒོམ་ཟེར་མཁན་དེ་ཡུན་ཐུང་ཐུང་མ་གཏོགས་ཡོད་མ་རེད། གྲངས་མང་པོ་རྒྱག་དགོས་རེད་གསུངས་པ་རེད། ཡུན་ཐུང་གྲངས་མང་། ད་ང་ཚོ་སྒོམ་གྱི་ཐབས་རིམ་པ་གཉིས་པ་ཅིག་ད་ལྟ་སྦྱང་ཡས་ཡིན། རིམ་པ་གཉིས་པ་དེ་ཡིད་བཟླས་ཟེར་བའི་ཡིད་བཟླས། སེམས་ནང་ལ་མ་ཎི་བགྲང་ཡས་ཅིག། ཁྱེད་རྣམ་པ་ནམ་རྒྱུན་ས་ནས་སྐབས་འགའ་ལ་མ་ཎི་བགྲང་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག། མི་མང་ཆེ་མ་ཎི་བགྲང་གི་འདུག་ཨ། དེ་ཡིན་དུས་ད་མ་ཎི་དེ་སེམས་ནང་ལ་བགྲངས་པ་ཡིན་ན་ཡིད་བཟླས་ཟེར། ཡིད་བཟླས། ཁ་བཙུམ། སེམས་ནང་ལ་མ་ཎི་བགྲང་། ད་ཁ་བཙུམ་ནས་སེམས་ནང་ལ་མ་ཎི་བགྲང་ཐུབ་པ་ཡིན་ན། དེ་ནས་100%ཐམ་པ་སྒོམ་ནང་ལ་ཡོད་རེད། ཁྱེད་རང་སྒོམ་རྒྱག་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། མ་ཎི་ཁ་ནས་འདོན་པ་ཡིན་ན་སེམས་པ་འཛམ་བུ་གླིང་ལ་སྐོར་ར་རྒྱག་ཆོག་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཁྱེད་རང་ད་ལོ་ཟླ་བ་འདིའི་ནང་ལ་བུ་ལོན་དེ་སྤྲད་ཐུབ་སོང་ཐུབ་མ་སོང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་མ་ལས་ཀ་དེ་ག་རེ་འདུག་དེང་སང་ཨོཾ་མ་ཎི་པདྨེ་ཧཱུྃ། ཁ་སང་ལས་ཀ་དེ་ཡག་པོ་འདུག་དེ། ལས་རོགས་དེ་ཡག་པོ་རང་མི་འདུག་དེ། དེ་ང་ཚོ་གི་མེ་ནེ་ཇར་ཞིག་ཡོད་རོགས། འདྲེ་འདྲ་བོ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་དེ་འདྲ་བྱས་ནས་འཛམ་བུ་གླིང་སྐོར་ར་རྒྱབ་དགོས་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་ནེ་ཙོ་གི་མ་ཎི་འདོན་པ་འདྲ་བོ་ཆགས་ཀྱི་རེད་གསུངས་འདུག་ཕན་རྦད་དེ་མེད་པ་ཡང་མ་རེད། ཕན་ཡོད་རེད། དད་པ་བྱས་ནས་བགྲང་བ་ཡིན་ན་སེམས་འཛམ་བུ་གླིང་སྐོར་ར་རྒྱབ་ན་ཡང་དད་པ་བྱས་ནས་བགྲང་བ་ཡིན་ན་ཕན་ཏོག་ཙམ་ཡོད་རེད། དགེ་བའི་གི་ས་བོན་བཞག་གི་རེད་གསུངས་པ་ར། དགེ་བའི་བག་ཆགས་ཡིན་ན་ཕན་ཡོན་རྒྱ་ཆེན་པོ་ཡོད་མ་རེད། ད་སེམས་ནང་ལ་མ་ཎི་བགྲང་ཐུབ་པ་ཡིན་ན། ཨ་ནི་མ་ཎི་དང་ང་རང་གི་སེམས་གཉིས་མཉམ་དུ་ཟུང་འཇུག་ཆགས་འགྲོ་ཡོད། དེ་ཡིན་དུས་ཨ་ནི་དེ་སྒོམ་ཡང་ཆགས་འགྲོ་གི་རེད། སྒོམ་བརྒྱབ་པའི་ཕན་ཡོན་གཅིག་དང་མ་ཎི་འདོན་པའི་ཕན་ཡོན་གཅིག་གཉིས་ཐམ་པ་ཡོང་གི་ཡོད། དེ་མ་ཎི་འདོན་པའི་ཕན་ཡོན་དེ་ཡང་ཤུགས་ཆེན་པོ་རྒྱ་ཆེན་པོ་ཚད་མེད་པ་ཆགས་ཀྱི་རེད་གསུངས་པ་ཡིན་ཏེ། ཧ་གོ་སོང་ཨ། དེ་ནི་ད་ལྟ་ང་ཚོ་མཉམ་དུ་ཡིད་བཟླས་བྱས་ཡིན། ནམ་རྒྱུན་ང་ཚོ་ཚོང་ཁང་ནང་ལ་ཨ་ནི་ཅ་ལག་གཅིག་ཉོས་ན་གཉིས་པ་དེ་རིན་པ་མེད་པར་རག་གི་རེད་ཟེར་བ། Buy one get one free. ད་ལྟ་དེ་ནང་བཞིན་ཆགས་ཡོད་རེད། མ་ཎི་ཡིད་བཟླས་བྱེད་ཐུབ་པ་ཡིན་ན་མ་ཎི་འདོན་པའི་ཕན་ཡོན་སྒོམ་བརྒྱབ་པའི་ཕན་ཡོན་གཉིས་ཐམ་ཆགས་ཡོད། ཨོ་ཁེ། ད་ང་ཚོ་དང་པོ་ཁ་ནས་མ་ཎི་འདོན་ཡས་དང་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཁ་ནས་འདོན་ཡས། དེ་ནས་ངས་དྲིལ་བུ་གཅིག་དཀྲོལ། དྲིལ་བུ་དེ་སྒྲ་ཐོས་པ་ལ་མཉམ་དུ་ཁ་བཙུམ། སེམས་ནང་ལ་མ་ཎི་བགྲང་ཤོག་ཨ། ད་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་ཨ། ད་དང་པོ་གཟུགས་པོ་དེ་ལུས་དེ་ཚོར་ཙམ་ཞིག་བྱས། གཟུགས་པོ་གི་ལྗིད་ཁོག་ཡང་ན་ཚ་བ་དང་གྲང་བ། ཡང་ན་ལྕི་བ་དང་ཡང་བ། ད་ག་རེ་ཡོད་ན་ཚོར་ཙམ་བྱས་ནས་བཞུགས་ཤོག་ཨ། ད་ང་ཚོ་མ་ཎི་དེ་ཁ་ནས་མཉམ་དུ་འདོན་ཡ་ལ། Now we will recite the mantra Om Mani Padme Hum from the mouth. Om Mani Padme Hum. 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 Om Mani Padme. ད་སེམས་ནང་ལ་མ་ཎི་བགྲང་ཤོག་ཨ། Now please recite the mantra in the mind. ཨོ་ཡ། ད་མིག་བཙུམ་པ་ཡིན་ན་མིག་ཡར་གདངས་ནས་སེམས་པ་ལྷོད་ལྷོད་བྱས་ནས་བཞུགས་ཤོག་ཨ། So now if you close your eyes, now open and please rest your mind as it is for some time. ཨོ་ཡ། ད་ག་རེ་བྱུང་སོང་། མ་ཎི་སེམས་ནང་ལ་འདོན་ཐུབ་སོང་། ཁ་བཙུམ་ནས་སེམས་ནང་ལ་འདོན་ཐུབ་ཀྱི་འདུག་མི་འདུག་འདོན་ཐུབ་ཀྱི་འདུག་ན་ཕྱག་བརྐྱངས་ཤོག་ཨ། ཨོ་ད་དཔེ་ཆ་ཚང་མང་ཆེ་བ་ཕྱག་བརྐྱངས་ཐུབ་ཀྱི་འདུག་ཨ། ད་འདི་སྒོམ་ཆགས་འགྲོ་གི་ཡོད། སྒོམ། ག་རེ་ཟེར་ན། སེམས་ནས་མ་ཎི་འདོན་པ་ཡིན་ན་དྲན་པ་དགོས་ཀྱི་ཡོད་རེད། དྲན་པ་མེད་ན་འདོན་ཐུབ་མ་རེད། རེད་བ། དྲན་པ་མེད་ན་ཨ་ནི་སེམས་པ་འཛམ་གླིང་སྐོར་ར་རྒྱག་ན་མ་ཎི་དེ་བརྗེད་འགྲོ་གི་རེད་བ། མ་ཎི་མ་བརྗེད་ཙམ་མ་བརྗེད་ཙམ་གྱིས་འདོན་ཐུབ་ན། སྒོམ་དང་གཅིག་མ་ཎི་འདོན་ཡས་ཀྱི་ཕན་ཡོན་གཉིས་ཐམ་ཆགས་འགྲོ་བ། ཁ་བཙུམ་དགོས་རེད། ཁ་ནས་འདོན་ཡག་མ་རེད། སེམས་འདོན་དགོས་རེད། དེ་ནས་ད་ཡིན་ན་ཡང་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད་བ། ཨོཾ་མ་ཎི་ཐུབ་པ་པདྨེ་སངས་རྒྱས་ག་རེ་བྱེད་དགོས་འདུག་ཧཱུྃ། འོ་འདི་འདྲ་བོ་ཞིག་ཆགས་ཡོད། དེ་ཡིན་པར་དུ་རྣམ་རྟོག་མང་པོ་ཤར་གྱི་རེད། དེ་ཤར་ན་ཡང་ཁྱད་པར་ཡོད་མ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། ཤར་ན་ཤར་བཅུག་འགྲོ་ན་འགྲོ་བཅུག་རྣམ་རྟོག་བཀག་ན་མང་རུ་འགྲོ་གི་འདུག་བ། ཡིན་ན་ཡང་རྣམ་རྟོག་དབང་དུ་རྦད་དེ་མ་བཏང་བ་བྱས་ནས་མ་ཎི་དེ་མ་བརྗེད་ཙམ་མ་བརྗེད་ཙམ་མ་བརྗེད་ཙམ་དེ་མ་ཎི་བགྲང་དགོས། So, of course, there's a lot of thought comes, but it's okay. Let thought come and go. Not totally carried away by thought. So you remember the mantra again, again. ད་སྒོམ་གྱི་ཐབས་ཐ་མ་དེ་ཡིན། ད་ཐ་མ་དེ་དབུགས་ཀྱི་ཞི་གནས། ཨ་ཅི་ད་སྒོམ་ལ་འདྲ་མི་འདྲ་མང་པོ་ཡོད་རེད་བ། སངས་རྒྱས་སྐུ་གཟུགས་དམིགས་པའི་ཞི་གནས། བྱམས་པ་དང་སྙིང་རྗེ་སྒོམ་ཡས། དེ་ག་ནང་བཞིན། གཟུགས་དྲི་རོ། རྣམ་རྟོག་བཏང་ནས་སེམས་དྲན་པ་ཉེ་བར་བཞག་པ་རྣམ་རྟོག་དང་ཉོན་མོངས་པ། ཨ་ནི་དཔྱད་སྒོམ་ཟེར་ན་ལྷག་མཐོང་། ང་ཟེར་ནས་དགའ་བ་དུ་ལྟར། དེ་ནས་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་དཔྱད་པ་བྱས། སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་ཡ་ལ་སོགས་པ་ཞི་གནས་དང་ལྷག་མཐོང་ཆ་མང་པོ་ཡོད་སྒོམ། ཡིན་ན་ཡང་ད་ལན་གཙོ་བོ་འདི་ན་ལ་ཞི་གནས་ནང་ནས་གསུམ་བྱེད་དུས། དང་པོ་དེ་སྒྲ་བྱས་སོང་བ་སྒྲ་ཉན། དེ་ནས་ཡིད་བདེ། ད་དབུགས་སེམས་གཏད་སྒོམ་རྒྱག་ཡ་ད་དབུགས་ཀྱི་ཞི་གནས། So now there are so many type of meditation, like focus on the Buddha's image, or loving kindness, compassion meditation, or vipassana, which is analytical meditation. You ask about the sense of self to go beyond self. So there are so many meditation techniques. So what we're going to learn here is three things. Sound meditation, the mental recitation. Now the last one is breathing meditation. ད་དབུགས་ཀྱི་ཞི་གནས་སྒོམ་ཡས་ལ། ངས་ཁྱེད་རྣམ་པར་དྲི་བ་བྱེད། དྲི་བ་དཔེ་མི་སྲིད་གལ་ཆེན་པོ་ཡིན། བསམ་བློ་ཡག་པོ་ཞིག་བཏང་ནས་ལན་རྒྱབ་ཤོག་ཨ། འགྲིག་རེད་བ། ད་དྲི་བ་དེ་ག་རེ་ཟེར་ན། དབུགས་བཏང་མཁན་མི་ག་ཚོད་ཡོད་ལག་པ་བརྐྱངས་ཤོག་ཨ། ཨོ་ཡ་ད་དཔེ་ཡག་པོ་རེད་ཟེར། མི་ཆ་ཚང་དབུགས་བཏང་གི་འདུག་ད་དེ་དབུགས་ལ་དམིགས་པའི་ཞི་གནས་སྒོམ་ཚར་སོང་། ཚར་སོང་ཚར་མ་སོང་། ཚར་སོང་རེད་བ། Now the breathing meditation is finished. Do you understand? ཧ་གོ་སོང་། ག་འདྲ་བྱས་ནས། དབུགས་ལ་དྲན་པ་བསྟེན་གྱི་ཡོད་རེད་བ། ཁྱེད་རང་ཚོ་ད་ལྟ་དབུགས་བཏང་གི་ཡོད་རེད། ཁྱེད་རང་བཏང་གི་ཡོད་རེད། ལག་པ་བརྐྱངས་སོང་། དེའི་སྐབས་ལ་དྲན་པ་དེ་དབུགས་སྟེང་ལ་ཡོད་རེད། དབུགས་དང་སེམས་གཉིས་མཉམ་དུ་ཡོད་རེད། དེ་ཡིན་དུས་ད་དབུགས་ཡར་འཐེན་དུས་འཐེན་པར་ཧ་གོ་བ། མར་བཏང་དུས་བཏང་བ་ཧ་གོ་བ་བྱས་ནས་དབུགས་དེ་གྲངས་ཀ་རྒྱབ་ཤོག་ཨ། དབུགས་ཡར་འཐེན་མར་བཏང་གཅིག་ཡར་འཐེན་མར་བཏང་ནས་གཉིས། ག་ཚོད་བར་དུ་གྲངས་ཀ་རྒྱག་གི་ཡིན། ལྔ་རྒྱག་གི་ཡིན། 10་རྒྱག་གི་ཡིན། 10། ཡ་10། 10་བརྒྱབ་ན་ཡག་པོ་འདུག་ཟེར་ལག་པ་བརྐྱངས་ཤོག་ལྔ་བརྒྱབ་ན་ཏོག་ཙམ་ཉུང་བཏང་ཤག་ར། དེ་མཉམ་བརྩི་དོ་ཡ། མི་མང་ཆེ་10་ལ་ལོག་ཡོད་ཡག་པོ་འདུག་མངོན་པ་མཛོད་ནང་ལ་ཡ་10་བར་དུ་བགྲངས་ན་ཡག་པོ་ཡོད་རེད་གསུངས་པ་རེད། དབུགས་རྔུབ་དབུགས་འབྱུང་དྲན་པ་ནི། ཤེས་རབ་སེམས་མ་སྤྱོད་ཡུལ་རླུང་ཟེར། དབུགས་རྔུབ་དབུགས་འབྱུང་དྲན་པ་དེ་རྣམ་པ་10་བར་དུ་བགྲངས་ཡོད། ད་འདི་ལ་ཡ། གྲངས་ལ་སོགས་པ་རྣམ་པ་དྲུག་ཟེར་དུས་གྲངས་དང་རྗེས་འགྲོ་འཇོག་པ་དང་རྟོག་པ་དང་ནི་འགྱུར་བ་དང་ཡོངས་དག་རྣམ་པ་དྲུག་ཏུ་འདོད་ཟེར་ནས། དང་པོ་དེ་གྲངས་ཀ་བརྒྱབ་རེད། 10་ཐམ་པ། ད་10་ཐམ་པ་ཚར་ན་ལག་པ་བརྐྱངས་ཤོག་ཨ། 10་ཐམ་པ་དེ་གྲངས་ཀ་བརྒྱབ་ཚར་རོ། ཚར་བ་དང་ལམ་སང་ལག་པ་བརྐྱངས་ནས་བསྡད་ཤོག་ཨ། ཁྱེད་རྣམ་པ་ཕྱག་ན་ན་ལག་པ་ཕྱེད་ཀ་བརྐྱངས་ནས་བསྡད། དེ་འདྲ་བྱས་ནས་དཀའ་ལས་ཁག་ན་ཡིན་ན་10་བར་དུ་གྲངས་ཀ་བརྒྱབ། ཨོ་ཡ། ད་ཡང་གཟུགས་པོ་དྲང་པོ་བྱས་ནས་བཞུགས་ཤོག་ཨ། ཨ་ནི་ཡང་ལུས་ཀྱི་ཚོར་བ་དེ་དྲན་ཙམ་བྱས་ནས་ཚོར་བ་ཚ་བ་དང་གྲང་བ་བདེ་བ་དང་སྡུག་བསྔལ་ག་རེ་བྱུང་ནའང་དེ་དྲན་ཙམ་བྱས་ནས་བཞུགས་རོགས་གནང་། ད་དབུགས་ལ་གྲངས་ཀ་བརྒྱབ་ནས་དབུགས་ཐེངས་10་ཡི་བར་དུ་གྲངས་ཀ་བརྒྱབ། ཨ་ནི་10་དེ་ཚར་བ་ཡིན་ན་ཕྱག་བརྐྱངས་ཤོག་ཨ། མང་ཆེ་ཚར་འདུག་བ། འོ་ད་ཆག་མ་ཆག་ཤོག་དཔེ་ཡག་པོ། ད་དེ་འདྲ་བྱས་ནས་གྲངས་ཀ་1་ནས་10་ཡི་བར་དུ་བརྒྱབ། དེ་ཡང་སེམས་པ་ལྷོད་ལྷོད་བྱས་ཏེ་དེ་ཡང་1་ནས་10་ཡི་བར་དུ་གྲངས་ཀ་བརྒྱབ། དེ་འདྲ་བརྒྱབ་པ་ཡིན་ན་དབུགས་ཀྱི་ཞི་གནས་སོང་བ་རེད། ད་འདི་ཞི་གནས་རིམ་པ་གསུམ་ད་ལྟ་བཤད་སོང་ཨ། ད་འདི་མི་འགའ་ཤས་སྒྲ་ལ་སེམས་གཏད་དེ་ལས་སླ་བ་ཡོད་རེད། འགའ་ཤས་དབུགས་ལ་སེམས་གཏད་དེ་ལས་སླ་བ་ཡོད་རེད། འགའ་ཤས་མ་ཎི་ཡིད་བཟླས་བྱས་ནས་སྒོམ་ཡས་དེ་ལས་སླ་བ་ཡོང་གི་ཡོད་རེད། དེ་རང་རང་སོ་ཁམས་དང་མོས་པ་དང་བསྟུན་ཡས་རེད་སོང་བ་རེད། ད་དེ་གསུམ་ནང་ནས་ག་རེ་ལས་སླ་བ་འདུག་ན་དེ་དང་པོ་སྒོམ་ཡས་རེད་སོང་བ་རེད། ད་སྒྲ་ལ་དམིགས་ནས་ཞི་གནས་སྒོམ་ཡས་དེ་ལས་སླ་བ་འདུག་དགོངས་ན་ཕྱག་བརྐྱངས་ཤོག་ཨ། དབུགས་ལ་སེམས་གཏད་ནས་སྒོམ་ཡས་དེ་ལས་སླ་བ་འདུག་བསམ་ན་ལག་པ་བརྐྱངས་ཤོག་ཨ། ཡིད་བཟླས་བྱས་ནས་མ་ཎི་ཡིད་བཟླས་དེ་ལས་སླ་བ་འདུག་བསམ་ན་ཕྱག་བརྐྱངས་ཤོག་ཨ། འོ་ཡ། ད་མང་ཆེ་དབུགས་དང་ད་ལྟ་ཡིད་བཟླས་དེ་རེད་འདུག་བ། འོ་དེ་འདྲ་བྱས་ནས་ཉི་མ་རེ་རེ་ལ་སྐར་མ་5་སྒོམ་ན་ཡང་འགྲིག་གི་ཡོད་རེད། དེ་ལས་ཀ་ད་མང་པོ་ཡོད་རེད་བ། ཡིན་ན་ལས་ཀ་མང་པོ་ཡོད་ནའི་སྐར་མ་5་ད་དུས་ཚོད་རག་གི་རེད་བ། ལས་ཀ་གཅིག་ལས་ཀ་གཉིས། ཨ་ནི་ཁ་པར་བཏང་ཡིན་ལས་ཀ་གསུམ། ད་ཁ་པར་ཉི་མ་རེ་རེ་ཆུ་ཚོད་4་ཙམ་བལྟ་གི་རེད་ཟེར་འདུག་ནམ་རྒྱུན་ཚན་རིག་པ་དེ་ཚོ་རེད་བ། དེ་ནི་ཁྱེད་རྣམ་པ་ཁ་པར་དེ་ཆུ་ཚོད་3་དང་སྐར་མ་55་དེ་ཁ་པར་ལྟ། ཨ་ནི་སྐར་མ་5་དེ་སྒོམ་རྒྱབ་ན་ཡང་འགྲིག་ཡོད་རེད། ཨ་ནི་སྒོམ་རྒྱབ་པའི་སྐབས་སུ་དང་པོ་སྐྱབས་འགྲོ་སེམས་བསྐྱེད་ཅིག་བྱས། ཨ་ནི་ཡང་ན་སྒྲ། ཡང་ན་དབུགས། ཡང་ན་ཡིད་བཟླས་གང་རུང་ཅིག་བྱས་ནས་སྐར་མ་5་སྒོམ། དེ་ནས་དེའི་མཇུག་ལ་བསྔོ་བ་དང་སྨོན་ལམ་བྱེད་དགོས་ཡོད་རེད། ད་འདི་སྐར་མ་5་དེ་ཐུན་སོང་བ་རེད། ཐུན། ད་དེ་མ་ཡིན་པ་དེ། ད་མི་ལ་སྐད་ཆ་བཤད་པའི་སྐབས་རེད། ཡར་མར་གོམ་པ་རྒྱབ་པའི་སྐབས་རེད། ལས་ཀ་བྱེད་པའི་སྐབས་རེད། ཁ་ལག་ཟ་བའི་སྐབས་དེ་ལ་ཡང་སྒོམ་བརྒྱབ་ན་འགྲིག་གི་ཡོད་རེད། སྒོམ་དེ་ག་དུས་བརྒྱབ་ན་འགྲིག་གི་ཡོད་རེད། ག་པར་བརྒྱབ་ན་ཡང་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། ཡུལ་དང་དུས་གནས་སྐབས་ཁྱད་པར་ཡོད་མ་རེད། དེ་རིང་དགོང་དག་ཞལ་ཐུག་ཞལ་རེད་བ། ཐུག་པ། ཐུག་པ་འཐུང་སྒོམ་རྒྱབ་ཤོག་ཨ། ཐུག་པ་འཐུང་གི་རེད་བ། མ་ཎི་ཚར་གཅིག་གཉིས་ཡུན་མང་པོ་བརྒྱབ། མ་ཎི་བགྲངས་ནས་བགྲང་ཐུབ་མ་རེད། ཐུག་པ་འཐུང་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཡང་འགག་ན་ལྷག་པ་མ་རེད། མ་ཎི་གཅིག་བགྲངས་ན་འགྲིག་ཡོད། ཨ་ནི་སྒྲ་ཉན། ཡང་ན་དབུགས་ལ་སེམས་པ་གཏད། དབུགས་ཕྱེད་ཀ་དབུགས་ཆ་ཚང་སེམས་པ་གཏད་ཐུབ་མ་རེད། ཡིན་ན་ཡུན་ཐུང་ཐུང་མ་དེ་ཡོད་མ་རེད། དེ་ཡང་བསྐྱར་ཡང་བསྐྱར་དེ་འདྲ་བྱས་ནས་སྒོམ། ད་མཇུག་ལ་ཡང་བསྔོ་བ་དང་སྨོན་ལམ་ཟེར་ནས། དེ་ནས་ཆོས་དགེ་བ་གང་དང་གང་ཞིག་བསགས་པ་ཡིན་ན་ཡང་མཇུག་ལ་བསྔོ་བ་སྨོན་ལམ་བྱས་ཏེ་གལ་ཆེན་པོ་རེད། མཆོད་པ་ཕུལ་ཡས་དང་། མི་ལ་ཕན་ཐོགས་པ་དང་། ཨ་ནི་ང་རང་སྒོམ་རྒྱག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་ཕར་ཕྱིན་དྲུག་ལ་སོགས་པ་དགེ་བ་གང་དང་གང་བསགས་ཡོད་ན་ཡང་འདི་བསྔོ་བ་བྱེད་དགོས། བསྔོ་བ་མ་བྱས་ན་ཁོང་ཁྲོ་ཞིག་ལངས་པ་ཡིན་ན་དགེ་བ་དེ་དེ་ཉུང་ཉུང་ཆགས་འགྲོ། ཁོང་ཁྲོ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། དེ་ནས་ག་རེ། ལེགས་སྤྱད་ཅིག་ཡོད། ཁོང་ཁྲོ་གཅིག་གིས་འཇོམས་པར་ཤོག་དེ་འདི་བློ་འགྲོ་མ་སོང་། བློ་འགྲོ་གི་ཡོད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ། འོ་ད་ཁོང་ཁྲོ་སྐྱེ་བ་ཡིན་ན་འཇོམས་ཐུབ་པ་རེད། ཡང་ངོམས་ནས་མི་གཞན་དག་འོ་ད་ང་ཞེ་པོ་ཅིག་མ་ཎི་བཏང་ནས་དཔེ་མི་སྲིད་མཆོད་མེ་ཞེ་པོ་ཅིག་ཕུལ་ནས་ཁྱིམ་མཚེས་དེ་ཚོར་ཡང་ངོམས་པ་ཡིན་ན་འཛད་འགྲོ་བ་རེད། ད་བསྔོ་བ་བྱས་པ་ཡིན་ན་ཨ་ནི་དགེ་བ་འདི་འཛད་ཡོད་མ་རེད། དེ་ཡིན་ན་ད་ལྟ་ང་ཚོ་མཉམ་དུ་བསྔོ་བ་བྱས་ཡིན། ད་ཆ་ཚང་ལག་པ་ཐལ་མོ་སྦྱར། ད་དགེ་བ་འདི་སེམས་ཅན་ཐམས་ཅད་ལ་ཞི་བདེ་ཡོང་བ་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ་པ་བྱས་ནས། ཨ་ནི་བསྔོ་བ་གསུང་རོགས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། སངས་རྒྱས་སྐུ་གསུམ་དབྱེར་བྱིན་རླབས་རྣམས། སྐལ་ལྡན་མི་ཕྱེད་འདུན་པས་བྱིན་རླབས། མི་ཕྱེད་འདུན་པས་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་དེ་ནས་ཨ་ནི་འདི་ཐ་མ་ལ་ཡང་སེམས་པ་ལྷོད་ལྷོད་བྱས་ནས་ཏོག་ཙམ་བཞུགས་ཤོག། དེ་ནས་བསྔོ་བྱ་བསྔོ་བྱེད་བསྔོ་མཁན་གསུམ་ཀ་སྟོང་པ་ཉིད། རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་བསམ་ནས་འདི་ང་ལ་སེམས་པ་ལྷོད་ལྷོད་བྱས་ནས་བཞག། ཨོ་ལགས་སོ། དེ་ནས་ད་ད་ལྟ་སྦྱོར་བ་དང་དངོས་གཞི་རྗེས་གསུམ་གྱི་སྒོ་ནས་གདམས་པ་རྣམ་པ་གསུམ་ཟེར་དུས་དང་པོ་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་ཀྱི་གདམས་པ། ཨ་ནི་དངོས་གཞི། ཆོས་དགེ་བ་ག་རེ་ཡིན་ན་དེ་དང་དེ་མཇུག་ཏུ་བསྔོ་བ་དང་སྨོན་ལམ་བྱེད་པ་ཡོངས་སུ་རྫོགས་པ་ཞིག་གྲུབ་ཚར་སོང་། དེ་ནི་ད་ལྟའི་སྦྱོར་དངོས་རྗེས་གསུམ་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་པས་གསུངས་པའི་ཆོས་ཀྱི་སྙིང་པོ་ཆ་ཚང་འདི་ནས་འདུས་ཡོད་རེད་གསུངས་པ་རེད། འདི་རྣམ་པ་ལྷན་རྒྱས་ཆ་ཚང་ཐུགས་ལ་བཞག་རོགས་གནང་།